བཀུར་འོས་སྤྱི་འཐུས་རྣམ་པ་ཕྱི་ལོགས་བཞུགས་འདོད་ན་ཡར་ཕེབས་རོགས་གནང་ལགས། ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་གཉིས་པ་དེ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ཡིག་ཆ་ཨང་33པ་ཕྱི་ཚེས་22ཀྱི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་33། བཙན་བྱོལ་བོད་མིའི་བཅའ་ཁྲིམས། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་གི་ཁྲིམས་འཆར། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ལེའུ་དང་པོ། སྔོན་གླེང་། དོན་ཚན་དང་པོ། མིང་། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་བོད་རྒྱལ་ལོ་2123། སྤྱི་ལོ་1996ཅེས་འབོད་རྒྱུ་དང་། མིང་བསྡུས་པར་དཔང་རྟགས་ཁྲིམས་ཡིག་ཅེས་འབོད་ཀྱང་ཆོག་པ་ཡིན། དོན་ཚན་གཉིས་པ། ཆ་རྐྱེན། ཁྲིམས་ཡིག་འདིའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་67པའི་དགོངས་དོན་འོག་བཀོད་སྒྲིག་བྱས་པ་ཡིན། དོན་ཚན་གསུམ་པ། འགོ་འཛུགས། ཁྲིམས་ཡིག་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཟོ་བཀོད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་འཁྲོལ་དང་འབྲེལ་གཏན་འབེབས་མཛད་པའི་དུས་ཚེས་དེ་ནས་དངོས་སུ་རྩ་འཛིན་ལག་ལེན་བསྟར་རྒྱུ། དོན་ཚན་བཞི་པ། ཁྱབ་ཚད། ཀ་ཁྲིམས་ཡིག་འདིས་བོད་མིའི་སྒྲིག་འཛུགས་དང་དེའི་མངའ་ཁོངས་སུ་གཏོགས་པའི་བོད་མི་སྤྱི་སྒེར་ཡོངས་ལ་ཁྱབ་པ་ཡིན། ཁ། ཁྲིམས་ཡིག་འདི་ཁྲིམས་ལུགས་དབང་འཛིན་ཁྲིམས་ཡིག་དང་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་བཅས་ཀྱི་ནང་གསལ་བའི་འབྲུ་དོན་ལ་ལྟོས་ཏེ་ཁྲིམས་ཞིབ་ཁང་གི་གཏུག་བཤེར་བྱ་རིམ་འབྲེལ་ཆགས་སྐབས་མཚམས་སོ་སོར་ལག་ལེན་བསྟར་རྒྱུ། དོན་ཚན་ལྔ་པ། དགོས་འདུན་དམིགས་ཡུལ། ཁྲིམས་ཡིག་དེའི་ནང་གསལ་གྱི་ཁྲིམས་གཞི་དེ་དག་གིས་གཏུག་བཤེར་བྱ་རིམ་གསལ་ཞིང་དྲང་འབྲེལ་གྱི་ཐོག་ནས་གནད་དོན་ཐག་གཅོད་ཐུབ་པ་དང་། དྲང་པོར་བདེན་འཛུགས་ཐུབ་པ། ཚུལ་དང་མ་མཐུན་པའི་འགྲོ་འདུན་དང་དུས་འགྱངས་མི་འབྱུང་བ་བཅས་བྱ་རྒྱུར་ཕན་གྲོགས་ཀྱི་དོན་འགྲེལ་བྱས་པ་ཡིན། དོན་ཚན་དྲུག་པ། འགྲེལ་བཤད། ཁྲིམས་ཡིག་དེའི་ནང་འཁོད་པའི་ཐ་སྙད་སོ་སོ་བེད་སྤྱོད་སྐབས་སྔ་རྗེས་ཚིག་གྲོགས་ཀྱི་གོ་བ་ངེས་ཅན་འཚོལ་ཁ་བྱས་ཡོད་ན་མ་གཏོགས། དེ་མིན། དང་པོ། ཁ་གཏད་ཀྱི་བརྟག་ཞིབ། ཁ་མཆུ་ཉན་ཞིབ་བམ་ཞིབ་དཔྱོད་ཀྱི་སྐབས་སུ་གྱོད་ཡ་གང་ཞིག་གིས་དེའི་ཁ་གཏད་གྱོད་ཡའི་དཔང་པོའི་ཐད་ཀའི་བརྟག་ཞིབ་སྐབས་སུ་བཏོན་པའི་དཔང་རྟགས་ལ་དྲང་བདེན་གྱི་ནུས་ཚད་ཇི་ཡོད་བརྟག་ཞིབ་ཆེད་ཁྲིམས་ཡིག་དེའི་དོན་ཚན་25པ་གཞིར་བཟུང་དྲི་བ་བྱས་པ། གཉིས། ཁྱད་མཁས་གང་ཞིག་ལ་གྱང་ཁོམ་གྱི་དཀྱུས་མ་ལས་ཁྱད་པར་དུ་འཕགས་པའི་མཁས་པ། གསུམ། ཁྲིམས་དོན། ཁྲིམས་གང་ཞིག་དེའི་གོ་དོན་འགྲེལ་བརྗོད་བྱེད་ཕྱོགས་སམ། དངོས་གནས་བརྡ་ལ་སྦྱོར་ཚུལ་དང་འབྲེལ་བའི་གནད་དོན། བཞི། གོང་ཞུའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་ཁང་འོག་མ་ཞིག་ནས་ཁ་མཆུ་ཐག་གཅོད་ཀྱི་བཅད་ཁྲ་བཏང་བར་ཁྲིམས་དོན་གྱི་ཐོག་ནས་མ་འགྲིག་པ་གང་ཞིག་མཐོང་སྟེ་གྱོད་ཡ་སུ་རུང་ཞིག་གིས་འབྲེལ་ཡོད་གོང་ཞུའི་ཁྲིམས་ཞིབ་ཁང་ལ་ཐག་གཅོད་དེར་བསྐྱར་ཞིབ་ཡོང་བ་ཞུ་ཡུལ། ལྔ། བླ་དྭགས། བསླབ་པ་བླང་མཁན་ནམ་ཁྲིམས་རྩོད་པ་བསྟེན་མཁན། དྲུག་པ། དགོས་ཚོད། སོ་སོའི་ཐོབ་ཐང་གི་ཆེད་དུ་དགོས་འདུན་རྩོད་ཞུ་བྱས་པ། བདུན། དྲན་ཚད་མཐོ་བའི་དཔང་རྟགས། གྱོད་ཡ་ཁ་གཏད་ཀྱིས་འདོན་འབུལ་བྱས་པའི་དཔང་རྟགས་དེ་ལས་ཡིད་ཆེས་ངེས་རྙེད་དམ་ཕན་ཐོགས་ཀྱི་ལྗིད་ཚད་གང་རུང་གིས་དྲན་ཚད་ཆེ་བ་ཡོད་པའི་དཔང་རྟགས། བརྒྱད། དངོས་གནས། དངོས་ཡོད་དམ་དངོས་བྱུང་གི་གནས་ཚུལ། དགུ། དངོས་དོན། དངོས་ཡོད་དམ་དངོས་བྱུང་གི་གནས་ཚུལ་གང་ཞིག་ཡིན་མིན་ནམ། སྒྲུབ་བྱེད་འདོད་ཚུལ་མ་མཐུན་པའི་གནད་དོན། 10། ཉན་ཞིབ། ཁྲིམས་ཞིབ་ཁང་དུ་གཏུག་བཤེར་གྱི་བྱ་རིམ་ནང་ཁྲིམས་ཞིབ་པས་གྱོད་ཡའམ་དཔང་པོ་སུ་རུང་གི་ཞུ་རྩའམ་ཁུངས་སྐྱེལ་གནས་ཚུལ་ཉན་པའམ་ཞིབ་འཇུག་བྱེད་པ། 11། ཐད་ཀའི་བརྟག་ཞིབ། གྱོད་ཡ་ཞིག་ནས་དེས་དཔང་པོའི་གྱོད་ཡ་གང་དེར་ཕན་ཐོགས་ཀྱི་དཔང་རྟགས་འདོན་ཆེད་དུ་ཁྲིམས་ཡིག་དེའི་དོན་ཚན་24པ་གཞིར་བཟུང་དཔང་པོ་ དེར་ཐོག་མའི་དྲི་བའམ་བརྟག་ཞིབ་བྱས་པ། 12། ཐོག་མའི་གཏུག་བཤེར་གྱི་ཁྲིམས་ཞིབ་ཁང་གོང་ཞུ་མ་ཡིན་པའི་གཏུག་བཤེར་བྱ་ཡུལ་ཁྲིམས་ཞིབ་ཁང་། 13། གནད་དོན་ཁྲིམས་ལུགས་སམ་དངོས་གནས་གང་རུང་གི་ཐོག་གྱོད་ཡ་ཕན་ཚུན་དབར་འདོད་ཚུལ་སྒྲུབ་བྱེད་མ་མཐུན་པ། 14། སྤོ་བཤུད་མི་བྱེད་པའི་ཁུངས་སྐྱེལ་འགན་འཁུར། ཁ་མཆུའི་གནད་དོན་གྱི་དངོས་གནས་དག་དཔང་རྟགས་ཀྱིས་ཁུངས་སྐྱེལ་བྱ་རྒྱུའི་འགོ་འཛུགས་འགན་འཁུར་སུར་ཡོད་གཏན་འཁེལ་བ་དེར་འགྱུར་བ་མི་འགྲོ་བ། 15། སྤོ་བཤུད་བྱས་པའི་ཁུངས་སྐྱེལ་འགན་འཁུར་བཏོན་ཟིན་པའི་དཔང་རྟགས་ཀྱི་ནུས་ཚད་འཕར་ཆག་གང་རུང་བཟོ་ཐབས་སུ་ཁུངས་སྐྱེལ་བྱ་རྒྱུའི་འགན་འཁུར་གྱོད་ཡ་ཕན་ཚུན་ལ་བརྗེ་སྒྱུར་འགྲོ་བ། 16། ཚད་ལོངས་དཔང་རྟགས་ཁ་གསལ་པོ་དང་བདེན་སྟོབས་ཡོད་པ། ཡིད་ཆེས་བཟོ་ཐུབ་པ་བཅས་ཚང་བའི་དཔང་རྟགས། 17། ཚོར་ཤུགས་གཡོ་བའི་དམར་སྦྱོར། སྐྱེ་བོ་གང་ཞིག་ལ་གློ་བུར་བའི་དོན་རྐྱེན་བྱུང་བའི་སྐབས་སུ་རང་བཞིན་གྱིས་བསྒྲགས་པའི་སྐད་གྲགས། 18། ཁྲིམས་རྩོད་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ། ལེའུ་གཉིས་པ། དཔང་རྟགས་སྤྱིར་བཏང་གི་འགྲེལ་བཤད། དོན་ཚན་བདུན་པ། དཔང་རྟགས། ཀ། གྱོད་ཡ་ཐད་ཀར་རམ་དཔང་པོའི་བརྒྱུད་ལམ་བཅས་གང་རུང་གི་ཐོག་ནས་རང་ཉིད་ཀྱི་རྩོད་དོན་བསྒྲུབ་བྱ་ཁུངས་སྐྱེལ་ལམ་དཔྱད་བྱེད་ཀྱི་རྒྱུ་ཆ་གང་རུང་ཡིག་ཐོག་གམ་ངག་ལམ། དངོས་པོ་ཅི་རིགས་བཅས་རྣམ་པ་འདྲ་མིན་གྱི་ཐོག་ནས་ཁྲིམས་ཞིབ་ཁང་གི་ཡིད་ཆེས་བསྐྲུན་རྒྱུའི་དམིགས་ཡུལ་བཟུང་ནས་ཁྲིམས་ཞིབ་ཁང་ནང་དུ་གནད་དོན་གང་ཞིག་ཞིབ་དཔྱོད་དམ་ཉན་ཞིབ་ཀྱི་སྐབས་སུ་ཁྲིམས་མཐུན་གྱི་ཐོག་ནས་ཕུལ་བ་ཞིག་ལ་དཔང་རྟགས་ཟེར་བ་ཡིན། ཁ། གནད་དོན་ལ་ནང་གསེས་དངོས་དོན་གྱི་གནད་དོན་དང་ཁྲིམས་དོན་གྱི་གནད་དོན་བཅས་གཉིས་ཡོད་པ་ལས་ཁ་མཆུ་ཞུ་གཏུག་བྱེད་སྐབས་དངོས་དོན་གྱི་གནད་དོན་མང་བ་ཆགས་པ་ཡིན། དོན་ཚན་བརྒྱད་པ། གཞི་རྩའི་རིགས་མི་འདྲ་བའི་དཔང་རྟགས། ཀ། མངོན་གྱུར་དཔང་རྟགས། རྗེས་དཔག་གང་རུང་ལ་བརྟེན་མ་དགོས་པར་མངོན་སུམ་དངོས་སྟོབས་ཀྱིས་རྟོགས་པའི་གནད་དོན་གང་དེ་ཁུངས་སྐྱེལ་བྱེད་པའི་དཔང་རྟགས། ཁ། ལྐོག་གྱུར་དཔང་རྟགས། གནད་དོན་གང་དེ་མྱོང་སྟོབས་ཀྱིས་རྟོགས་པའི་ཐོག་ནས་མ་ཡིན་པར་དངོས་དོན་གཞན་ཅི་རིགས་ཡོད་པའམ་མེད་པ་གང་རུང་གི་རྒྱུ་མཚན་སྟོབས་ཁོ་ན་ལ་རྗེས་དཔག་ཚད་མས་ཁུངས་སྐྱེལ་བྱེད་པ་དཔང་རྟགས། ག། བླང་བྱའི་ཁྱད་པར། གཅིག། མངོན་གྱུར་དཔང་རྟགས་ཕལ་ཆེ་བ་ཁྲིམས་ཞིབ་ཁང་ནས་བླང་བྱར་འོས་པ་ཆགས་རྒྱུ། གཉིས། ལྐོག་གྱུར་དཔང་རྟགས་འདོན་འབུལ་བྱུང་ཁོངས་ནས་མང་པོ་ཞིག་ཁྲིམས་ཡིག་དེའི་ནང་གསལ་གྱི་དཔང་རྟགས་བླང་བྱར་རུང་མིན་དང་འབྲེལ་ཆགས་ཡིན་མིན་ཁག་ལ་གཏོགས་ཏེ་ཁྲིམས་ཞིབ་ཁང་ནས་བླང་བྱར་མ་འོས་པ་ཆགས་རྒྱུ། དོན་ཚན་དགུ་པ། གཞི་རྩའི་རྣམ་པ་མི་འདྲ་བའི་དཔང་རྟགས། ཀ། ངག་ཐོག་གི་དཔང་རྟགས། དཔང་པོ་གང་ཞིག་གིས་ཁྲིམས་ཞིབ་ཁང་ནང་དུ་དམ་བཅའ་དང་བཅས་ངག་ལམ་ནས་ཁུངས་སྐྱེལ་བྱས་པ། ཁ། གཟུགས་ཕུང་ལས་གྲུབ་པའི་དཔང་རྟགས། དངོས་སུ་མཐོང་བྱའམ་རེག་བྱ་གང་རུང་གཟུགས་ཕུང་ལས་གྲུབ་པའི་དཔང་རྟགས་ཡིག་ཆའམ་དངོས་པོ་ལ་ནང་གསེས་ངོ་མའི་དཔང་རྟགས་དང་མཚོན་འབྲེལ་གྱི་དཔང་རྟགས་བཅས་གཉིས་ཡོད། གཅིག། དཔང་རྟགས་དངོས་པོ་གང་ཡིན་པ་དེའི་སྐོར་དཔང་པོའི་འདོད་ཚུལ་ལ་ལྟོས་མ་དགོས་པར་དངོས་པོ་གང་དེ་རང་གི་ངོས་ནས་དཔང་རྟགས་ཁུངས་སྐྱེལ་ཐུབ་པ་དེ་ངོ་མའི་དཔང་རྟགས་ཡིན། གཉིས། རྩོད་གཞི་གང་དེ་ནང་དངོས་སུ་ཚུད་པའི་དངོས་པོ་ཞིག་མ་ཡིན་པར། འདྲ་པར་རམ་སྒྲ་འཇུག་གིས་མཚོན་བྱེད་དངོས་པོ་གཞན་གྱི་ལམ་ནས་མཚོན་བྱའི་དོན་རྟོགས་ཆེད་དམ། སྟོན་ཆེད་འགྲེལ་བརྗོད་ཀྱི་རམ་འདེགས་བྱས་ཏེ་དཔང་རྟགས་འདོན་པ་དེ། མཚོན་འབྲེལ་གྱི་དཔང་རྟགས་ཡིན། ག། རྣམ་པ་གཉིས་འདུས་ཀྱི་དཔང་རྟགས། ངག་ཐོག་དང་གཟུགས་ཕུང་བཅས་རྣམ་པ་ཐ་དད་གཉིས་འདུས་ཀྱི་དཔང་རྟགས་ཟེར་བ་ཡིན། ང་། ཁུངས་སྐྱེལ་མ་དགོས་པའི་དངོས་དོན། ཁྲིམས་ཡིག་དེའི་ལེའུ་12པ་ནང་གསལ་བ་ལྟར། ཡོངས་གྲགས་རྩོད་མེད་ཀྱི་དངོས་དོན་དག་ཁུངས་སྐྱེལ་གྱི་དགོས་པ་མེད་པར་ཁྲིམས་ཞིབ་ཁང་གིས་ངོས་ལེན་ཆོག་པ་ཡང་ཡོད། ལེའུ་གསུམ་པ། དཔང་རྟགས་སུ་བླང་བྱ་ཡིན་མིན་གྱི་འགྲོ་ལུགས། དོན་ཚན་10པ། གཏུག་བཤེར་སྐབས་དཔང་རྟགས་ལེན་ཕྱོགས། ཀ། གྱོད་ཡ་གང་ཞིག་གིས་ཁྲིམས་ཞིབ་ཁང་དུ་འདོན་འབུལ་བྱ་རྒྱུའི་དཔང་རྟགས་ལ་གྱོད་ཡ་གཞན་ནས་བདག་པ་བྱུང་སྐབས། དཔང་རྟགས་དེ་བླང་བྱར་འོས་མིན་གྱི་གནད་དོན་ཆགས་ཀྱི་ཡོད་པ་དང་། ཁྲིམས་ཞིབ་པ་གང་དེས་གལ་ཏེ་དགག་བྱ་དེ་རུང་བ་ཡིན་ཞེས་བརྗོད་ན་དཔང་རྟགས་དེ་ངོས་ལེན་མེད་པར་འགྱུར་རྒྱུ་དང་། མ་རུང་བ་ཡིན་ཞེས་བརྗོད་ན་དཔང་རྟགས་དེ་ངོས་ལེན་ཡོད་པ་གནས་རྒྱུ། ཁ། ཁྲིམས་ཞིབ་པ་དེས་དཔང་རྟགས་གང་ཞིག་ཁྲིམས་ཞིབ་ཁང་ནས་ལེན་འོས་མིན་དང་། དཔང་རྟགས་ཀྱི་ལྗིད་ཚད། ཡིད་ཆེས་བརྩི་འོས་ཆེ་ཆུང་བཅས་ཀྱི་ཐག་གཅོད་བྱེད་དགོས་པ་ཡིན། ག། དཔང་རྟགས་ལ་དགག་པ་གང་ཞིག་བྱས་ཡོད་ན་མ་གཏོགས་དཔང་རྟགས་ཕལ་ཆེ་བ་ཁྲིམས་ཞིབ་ཁང་ནས་ལེན་ཆོག་པ་ཡིན། དགག་པ་དུས་ཐོག་བྱེད་མ་ཐུབ་པ་ཡིན་ན་དགག་པ་བྱ་རྒྱུའི་གོ་སྐབས་ཀྱི་གཞི་འཛིན་ས་ཇི་ཡོད་བརླག་པར་འགྱུར་བས་ངོས་འཛིན་བྱ་རྒྱུ་དང་། དཔང་རྟགས་དེ་ ནམ་རྒྱུན་ལྟར་ཁྲིམས་ཞིབ་ཁང་ནས་ལེན་དགོས་པ་ཡིན། ལྔ། བླང་བྱར་མ་འོས་པ་དཔང་རྟགས་གང་ཞིག་བྱོལ་ཡ་ཞིག་ནས་ཁྲིམས་ཞིབ་ཁང་དུ་འདོན་འབུལ་བྱས་པ་དང་ཁྲིམས་ཞིབ་ཁང་ནས་ནོར་འཁྲུལ་གྱིས་བླངས་ཡོད་ན། དཔང་རྟགས་དེར་ལྡོག་ལན་ཆེད་ཁ་གཏད་བྱོལ་ཡས་འདོན་འབུལ་བྱས་པའི་དཔང་རྟགས་ལ་བྱོལ་ཡ་གང་དེ་དགག་པ་བྱ་རྒྱུའི་ཐོབ་ཐང་བརླག་པར་གྱུར་པ་ཡིན། དོན་ཚན་11པ། དཔང་རྟགས་ལེན་ཕྱོགས་ཐག་གཅོད་བྱེད་པར་གོང་ཞུས་ཁྲིམས་ཞིབ་ཁང་ནས་བསྐྱར་ཞིབ། ཀ། བླང་བྱ་མ་ཡིན་པའི་དཔང་རྟགས་ཤིག་ཐོག་མའི་གཏུག་བཤེར་ཁྲིམས་ཞིབ་ཁང་ནས་ནོར་འཁྲུལ་གྱིས་བླངས་པར། གོང་ཞུས་ཁྲིམས་ཞིབ་ཁང་ནས་བསྒྱུར་བཅོས་བྱ་རྒྱུ་གཞི་རྩ་ཉན་ཞིབ་བམ། ཞིབ་དཔྱོད་གང་རུང་གི་སྐབས་སུ། གཅིག། དམིགས་བཀར་གྱི་དགག་པ་ཞིག་དང་། གཉིས། དུས་ཐོག་བྱས་པ། གསུམ། དགག་པ་དེར་རྒྱུ་མཚན་ལྡན་པའི་གཞི་རྩ་ཡོད་པ། བཞི། བླང་བྱ་མ་ཡིན་པའི་དཔང་རྟགས་བླངས་པའི་ནོར་འཁྲུལ་གྱིས་བྱོལ་ཡ་དེའི་གལ་ཆེའི་ཐོབ་ཐང་ལ་དོ་ཕོག་བྱུང་བ་བཅས་ངེས་པར་བྱུང་ཡོད་དགོས་པ་ཡིན། ཁ། བླང་བྱ་ཡིན་པའི་དཔང་རྟགས་ཤིག་ཐོག་མའི་གཏུག་བཤེར་ཁྲིམས་ཞིབ་ཁང་ནས་ནོར་འཁྲུལ་གྱིས་མ་བླངས་པར་གོང་ཞུས་ཁྲིམས་ཞིབ་ཁང་ནས་བསྒྱུར་བཅོས་བྱ་རྒྱུའི་གཞི་རྩ་ཉན་ཞིབ་བམ་ཞིབ་དཔྱོད་གང་རུང་གི་སྐབས་སུ། གཅིག། དགག་པ་བྱེད་དགོས་ཀྱི་རྒྱུ་མཚན་ལྡན་པའི་གཞི་རྩ་མེད་པ་དང་། གཉིས། ཁུངས་སྐྱེལ་འདོན་འབུལ་བྱས་ཡོད་པ། གསུམ། བླང་བྱ་ཡིན་པའི་དཔང་རྟགས་མ་བླངས་པའི་ནོར་འཁྲུལ་གྱིས་བྱོལ་ཡ་དེའི་གལ་ཆེའི་ཐོབ་ཐང་ལ་དོ་ཕོག་བྱུང་བ་བཅས་ངེས་པར་བྱུང་ཡོད་དགོས་པ་ཡིན། དོན་ཚན་12པ། བླང་བྱ་ཡིན་མིན་སྐོར་སྔོན་འགྲོའི་ཐག་གཅོད། ཀ། སྐྱེ་བོ་གང་ཞིག་གིས་དམ་བཅའ་དང་བཅས་དཔང་པོའི་བྱ་བ་བྱས་ཡོད་མིན་གྱི་ཁྱད་ཆོས་སམ་སྔོན་འགྲོའི་བྱེད་སྒོ་མཁོ་བའི་དངོས་གནས་གང་ཞིག་ཁུངས་སྐྱེལ་བྱ་རྒྱུའི་འགོ་འཛུགས་ཀྱི་འགན་འཁུར་དཔང་རྟགས་འདོན་མཁན་ནམ་ཐོབ་ཐང་དགོས་ཚོད་བྱེད་མཁན་གང་དེར་ཡོད། ཁ། འདོན་འབུལ་བྱས་པའི་དཔང་རྟགས་ཤིག་ཁྲིམས་ཐོག་ནས་ནུས་ལྡན་ཡིན་མིན་དང་འབྲེལ་བ་ཆགས་པའི་དཔང་པོ་གང་ཞིག་གི་ཁྱད་ཆོས་ཚང་དང་མ་ཚང་ངམ་སྔོན་འགྲོའི་བྱེད་སྒོ་མཁོ་བའི་དངོས་གནས་གང་ཞིག་ལ་ཐག་གཅོད་བྱེད་སྒོ་ཁྲིམས་ཞིབ་པ་བྱེད་དགོས་པ་ཡིན། ག། དཔང་རྟགས་དེ་མ་བླངས་གོང་ཁྲིམས་ཐོག་ནས་ནུས་ལྡན་ཡིན་མིན་གྱི་གནད་དོན་ཐག་གཅོད་བྱེད་དགོས་པ་ཡིན། འོན་ཀྱང་སྔོན་འགྲོའི་བྱེད་སྒོ་མཁོ་བའི་དངོས་གནས་གང་ཞིག་ཁུངས་སྐྱེལ་བྱ་རྒྱུའི་ཆ་རྐྱེན་བཞག་པའི་ཐོག་ནས་དཔང་རྟགས་འདོན་འབུལ་བྱ་དུས་སུ་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་གཏོང་ཆོག་པ་ཡིན། ལེའུ་བཞི་པ། འབྲེལ་ཆགས། དོན་ཚན་13པ། འབྲེལ་ཆགས་ལ་འགྲེལ་བཤད། ཀ། དཔང་རྟགས་ཀྱི་དངོས་པོ་གང་དེར་གནད་དོན་གང་གི་ཡིན་པའམ་མ་ཡིན་པ་གང་རུང་སྒྲུབ་བྱེད་ལ་ཕན་ཐོགས་སམ་རམ་འདེགས་བྱེད་ཀྱི་ཡོད་ན་དཔང་རྟགས་དེ་གནད་དོན་གང་དེ་ལ་འབྲེལ་བ་ཆགས་པ་ཡིན། འབྲེལ་བ་ཞེས་པ་དེར་ཁུངས་སྐྱེལ་ལ་མཁོ་གལ་གྱི་རྒྱུ་ཆ་དང་ཁུངས་སྐྱེལ་གྱི་ནུས་པ་བཅས་ནང་གསེས་མི་འདྲ་བ་གཉིས་ཡོད། ཁ། གཅིག། ཁུངས་སྐྱེལ་ལ་མཁོ་གལ་རྒྱུ་ཆ་ཡིན་མིན་དེ་གནད་དོན་ནང་གི་རྩོད་གཞི་ཞིག་ཁུངས་སྐྱེལ་ཆེད་མཁོ་གལ་ཡོད་མེད་ལ་རག་ལུས་པ་ཡིན། གཉིས། བླང་བྱར་འོས་པའི་དཔང་རྟགས། ཁུངས་སྐྱེལ་གྱི་ནུས་པའང་ངེས་པར་ལྡན་པ་དགོས་པ་དང་། ཁུངས་སྐྱེལ་གྱི་ནུས་པ་ཞེས་པ་ནི་དཔང་རྟགས་དེར་གནད་དོན་གང་དེ་ཁུངས་སྐྱེལ་ཆེད་ངེས་པར་དུ་རམ་འདེགས་བྱེད་པའི་ནུས་པ་དེ་ཡིན། གསུམ། དཔང་རྟགས་ཀྱི་དངོས་གནས་གང་དེ་ཡིན་པར་ཐག་གཅོད་གཙང་མ་ཐུབ་པའི་ཁུངས་སྐྱེལ་གྱི་ནུས་པ་ངེས་པར་དགོས་པ་མིན། འོན་ཀྱང་དངོས་གནས་གང་དེར་འདྲ་བ་ཙམ་མ་ཡིན་པར་དེ་ལ་ལྷག་ཙམ་གྱིས་ཁུངས་སྐྱེལ་བྱེད་པའི་ནུས་པ་ལྡན་དགོས་པ་ཡིན། དོན་ཚན་14པ། འབྲེལ་ཆགས་དཔང་རྟགས་ལེན་ཕྱོགས་ཀྱི་ཚད་བཀག། ཀ། དམིགས་བཀར་གྱི་ཁྲིམས་སྒྲིག་ཁག་གམ། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་ནས་བཀག་ཡོད་ན་མ་གཏོགས་འབྲེལ་ཆགས་དཔང་རྟགས་གཙང་མ་བླང་བྱར་རུང་བ་ཡིན། ཁ། གཅིག། དཔང་རྟགས་འདོན་འབུལ་བྱ་རྒྱུའི་དགོས་དམིགས་གང་དེར་ངེས་པར་དུ་ཁ་གསལ་དགོས་པ་ཡིན། དཔང་རྟགས་གང་དེ་གནད་དོན་གཅིག་ཁོ་ནར་འབྲེལ་ཆགས་ཡིན་ཚེ། དཀའ་གནད་མེད་པ་དང་གཅིག་ལས་མང་བ་འབྲེལ་ཆགས་ཡོད་སྐབས་གནད་དོན་གཅིག་གི་ཆེད་དུ་བླངས་ཏེ་གནད་དོན་གཞན་གྱི་ཆེད་དུ་མ་བླངས་ཀྱང་ཆོག་པ་ཡིན། གཉིས། དགོས་དམིགས་གཅིག་གམ། བྱོལ་ཡ་གཅིག་གི་ཆེད་དུ་བླང་བྱར་མ་རུང་བའི་དཔང་རྟགས་དེ་དགོས་དམིགས་གཞན་ནམ་བྱོལ་ཡ་གཞན་གྱི་ཆེད་དུ་བླང་བྱར་མ་རུང་བ་ཡིན་པས་མཐའ་གཅིག་ཏུ་ཁྱབ་པ་མེད། དོན་ཚན་15པ། དཔང་རྟགས་རྩིས་མེད་ཀྱི་དབང་ཆ། འབྲེལ་ཆགས་དཔང་རྟགས་ཤིག་ཡིན་ན་ཡང་། དེའི་ཁུངས་སྐྱེལ་གྱི་ནུས་པ་ཕན་ཐོགས་ཡོང་རེ་ལས་གཤམ་གསལ་གྱི་གནོད་སྐྱོན་ཡོང་ཉེན་ཆེ་བ་བྱུང་སྐབས་རྩིས་མེད་བྱ་དུས་ཀྱི་ཁྲིམས་ཞིབ་པ་དེར་དབང་ཆ་ཆ་ཚང་ལྡན་ཡོད། ཀ། མང་དྲགས་པའི་ཕྱོགས་ལྷུང་ངམ། ཁ། གནད་དོན་དེའི་ཁུངས་འཁྲུལ་ཞིག། ག། ཁྲིམས་ཞིབ་པ་ལོག་ཁྲིད། ང་། འོས་འཚམ་མ་ཡིན་པའི་འགོར་འགྱངས་ངམ། དུས་ཚོད་ཆུད་ཟོས། ཕར་ལྟོས་ཀྱི་དཔང་རྟགས་དགོས་མེད་འདོན་འབུལ་བཅས་གང་རུང་། དོན་ཚན་16པ། སྤྱོད་ལམ་གྱི་དཔང་རྟགས། ཀ། གཅིག། སྤྱོད་ལམ་གྱི་དཔང་རྟགས་ཞེས་པ། མི་བྱེ་བྲག་པའི་གཤིས་རྒྱུད་སྤྱོད་ཚུལ་གྱི་སྤུས་ཚད་གང་རུང་ཁུངས་སྐྱེལ་བྱེད་པའི་དཔང་རྟགས་ལ་ཟེར་བ་ཡིན། གཉིས། སྤྱོད་ལམ་གྱི་དཔང་རྟགས་གང་ཞིག་འདོན་འབུལ་བྱ་རྒྱུའི་དམིགས་ཡུལ། ཀ་སྐྱེ་བོ་ཞིག་གི་སྤྱོད་ཚུལ་སོམ་ཉི་བ་ཞིག་ཁུངས་སྐྱེལ་རྒྱུའམ། ཁ། སྐྱེ་བོ་ཞིག་གི་སྤྱོད་ལམ་གནད་དོན་དུ་ཆགས་པའི་སྤྱོད་ལམ་གང་དེར་ཁུངས་སྐྱེལ་རྒྱུ། ཁ། སྐྱེ་བོ་ཞིག་གི་ཆང་འཐུང་གནད་དོན་དུ་ཆགས་པའི་ཆང་འཐུང་གང་དེ་ཁུངས་སྐྱེལ་རྒྱུ། ང་། དཔང་པོ་ཞིག་དཔང་པོ་བྱེད་འོས་དང་མ་འོས་ཁུངས་སྐྱེལ་རྒྱུ་བཅས་གང་རུང་གི་ཆེད་དུ་ཡིན་ན་མ་གཏོགས་བླང་བྱར་མ་རུང་བ་ཡིན། གསུམ། སྐྱེ་བོ་ཞིག་གི་སྤྱོད་ལམ་གྱི་གཤིས་རྒྱུད་བྱེ་བྲག་པ་ཞིག་ཁུངས་སྐྱེལ་བྱ་རྒྱུར་གཞི་རྩའི་རིགས་མི་འདྲ་བ་དཔང་རྟགས་གསུམ། ཀ་རྒྱུ་ཅན་གྱི་བསམ་ཚུལ་དཔང་རྟགས་དང་། ཁ། མང་ཚོགས་ཁྲོད་དུ་སྐྱེ་བོ་དེས་ཆང་འཐུང་ཇི་ཡོད་ཀྱི་དཔང་རྟགས། ཁ། སྐྱེ་བོ་གང་ཞིག་གི་འདས་པའི་སྤྱོད་ཚུལ་གྱི་ཐོག་ནས་དེའི་གཤིས་རྒྱུད་གསལ་ངེས་ཀྱི་དཔང་རྟགས་བཅས་འདོན་འབུལ་བྱེད་ཆོག་པ་ཡིན། ཁ། གཅིག་སྤྱོད་ལམ་དང་གོམས་གཤིས་དབར་གྱི་ཁྱད་པར། གོམས་གཤིས་ཀྱི་དཔང་རྟགས་ཀྱི་གནས་སྟངས་བྱེ་བྲག་པ་ཞིག་གི་ནང་སྐྱེ་བོ་གང་ཞིག་གི་རྒྱུན་ལྡན་རྣམ་འགྱུར་རམ་སྤྱོད་ལམ་ངེས་ཅན་གང་རུང་ཁུངས་སྐྱེལ་བྱས་པ་ཡིན། གཉིས། གོམས་གཤིས་སམ་གོམས་སྲོལ་ཁུངས་སྐྱེལ་ཆེད་འདས་པའི་བྱ་བ་ངེས་ཅན་གང་དག་གམ་བསམ་ཚུལ་གྱི་དཔང་རྟགས་འདོན་འབུལ་བྱེད་ཆོག་པ་ཡིན། གསུམ། གོམས་གཤིས་དེ་གཞི་བཟུང་གིས་བྱ་བ་བྱེ་བྲག་པ་ཞིག་བྱས་པ་ཁུངས་སྐྱེལ་རྒྱུར་གོམས་གཤིས་ཀྱི་དཔང་རྟགས་བླང་བྱར་རུང་བ་ཡིན། དོན་ཚན་17པ། སྤྱི་སྨན་སྲིད་ཇུས་ཀྱི་དཔང་རྟགས་ལ་དོ་ཕོག་ཀ། སྤྱི་སྨན་སྲིད་ཇུས་གཞི་བཟུང་བྱ་སྤྱོད་གང་ཞིག་བྱ་རྒྱུར་བློ་སྤོབས་སྐྱེད་ཕྱིར་འབྲེལ་ཆགས་དཔང་རྟགས་འགའ་ཞིག་བླང་བྱར་མི་བརྩི་རྒྱུ། ཁ། གཅིག་ཞུ་སྦྱོར་བ་གྱོང་གུན་བྱུང་ཟིན་པའི་རྗེས་སུ་གྱོང་གུན་བྱུང་ཁུངས་གང་ཡིན་པ་དེར་རྩོད་ལེན་པས་བཟོ་བཅོས་སམ་སྔོན་འགོག་བྱས་པ་གང་དེ་རྩོད་ལེན་པས་དོ་ཁུར་མ་བྱས་པ་ཁུངས་སྐྱེལ་བྱ་རྒྱུའི་དཔང་རྟགས་སུ་བླང་བྱར་མི་བརྩི་རྒྱུ། གཉིས། དོན་ཚན་དེའི་ནང་གསེས་ཁག་ཅིག་ནང་གསལ་གྱི་དཔང་རྟགས་འདོན་འབུལ་བྱ་རྒྱུའི་དམིགས་ཡུལ་གཤམ་གསལ་ཁག་ཡིན་ན་བླང་བྱར་བརྩི་ཆོག་པ་ཡིན། ཀ། བཟོ་བཅོས་སམ་སྔོན་འགོག་བྱ་ཡུལ་གང་དེ་གནས་སྟངས་ཉེས་སྐྱོན་མེད་པ་ཁུངས་སྐྱེལ་བྱེད་པོ་རྩོད་ལེན་པས་དཔང་པོ་གང་ཞིག་དཔང་པོར་མ་འོས་པའི་ཉེས་འཛུགས་བྱ་རྒྱུ། ཁ། གྱོང་གུན་བཟོ་བཅོས་ཀྱི་དངོས་པོ་གང་དེ་སྟངས་འཛིན་ནམ་བདག་དབང་སུར་ཡོད་སྟོན། བདག་དབང་སུ་ཡོད་སྟོན་རྒྱུ། ཁ། རྩོད་ལེན་པས་དཔང་རྟགས་སྦ་གསང་ངམ་གཏོར་བརླག་གང་རུང་བྱེད་ཐབས་བྱས་པ་སྟོན་རྒྱུ། ང་། རྩོད་ལེན་པས་སྔོན་འགོག་གི་ཐབས་ལམ་བཏོན་ཡོད་ན་དེའི་གོ་སྐབས་བྱུང་ཡོད་པ་སྟོན་རྒྱུ། ག་གཅིག་ཁ་མཆུ་ཞིག་ལ་རྩོད་ལེན་པས་ནང་འགྲིག་བྱ་རྒྱུའི་གྲོས་འགོ་བཏོན་པའམ་ནང་འགྲིག་བྱེད་སྐབས་གུ་བཤངས་བྱས་པའི་གནས་ཚུལ་བཅས་གང་རུང་རྩོད་ལེན་པ་དེས་བདེན་པ་ཁུངས་སྐྱེལ་མ་ཐུབ་པའི་དཔང་རྟགས་སུ་བླང་བྱར་མི་བརྩི་རྒྱུ། གཉིས། རྩོད་ལེན་པས་ཞུ་སྦྱོར་བའི་སྨན་བཅོས་འགྲོ་གྲོན་སྤྲོད་ལེན་བྱས་པ་དེ་རྩོད་ལེན་པར་བདེན་པ་མེད་པ་སྟོན་ཆེད་ཀྱི་དཔང་རྟགས་སུ་བླང་བྱར་མི་བརྩི་རྒྱུ། གསུམ། ཞུ་སྦྱོར་བའམ་རྩོད་ལེན་པས་ཉེན་སྲུང་འགན་འཁུར་དེབ་སྐྱེལ་བྱས་ཡོད་པ་གང་ཞིག་སྦྱོར་བའམ་རྩོད་ལེན་པ་དེས་དོ་ཁུར་མ་བྱས་པའི་ཁུངས་སྐྱེལ་དཔང་རྟགས་སུ་བླང་བྱར་མ་རུང་བ་ཡིན། འོན་ཀྱང་འབྲེལ་ཆགས་ཀྱི་དམིགས་ཡུལ་གཞན་ཁུངས་སྐྱེལ་གྱི་ཆེད་དུ་ཡིན་ན་ལེན་ཆོག་པ་ཡིན། ལེའུ་ལྔ་པ། དཔང་པོ་བྱེད་འཕེར། དོན་ཚན་18པ། དཔང་པོའི་བྱེད་འཕེར། དཔང་པོའི་འཕེར་ཚད་སྤྱིར་བཏང་། ལུས་དང་སེམས་ཀྱི་ཆ་རྐྱེན་དགོས་མཁོ་སྐོར་ཁྲིམས་ཡིག་འདི་དང་དེའི་བྱེ་བྲག་དེའི་འབྲེལ་ཆགས་ལ་ལྟོས་པའི་ཐོག་ནས་སྐྱེ་བོ་སུ་རུང་གིས་ཁྲིམས་ཞིབ་ཁང་གི་ནང་གཏུག་བཤེར་གྱི་བྱ་རིམ་སྐབས་སུ་དཔང་པོ་བྱེད་ཆོག་པ་ཡིན། དོན་ཚན་19པ། དཔང་པོའི་ལུས་སེམས་གོ་འཕེར་དགོས་མཁོ། ཀ་གཅིག་དཔང་པོ་ཞིག་གིས་ཁུངས་སྐྱེལ་བྱེད་པའི་སྐབས་སུ་གཞན་གྱིས་གོ་རྟོགས་ཐུབ་ངེས་ཡིན་པའི་ངག་གི་སྨྲ་བརྗོད་དང་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་བརྡ་དོན། དྲང་བདེན་བརྗོད་རྒྱུ། རང་ཉིད་ལ་ལས་འགན་འཁྲི་བ་ཤེས་རྟོགས་ཐུབ་ངེས་ཡོད་པ་བཅས་དཔང་པོ་གང་དེ་ལ་ལུས་དང་སེམས་ཀྱི་ཆ་རྐྱེན་དགོས་མཁོ་སྤྱིར་བཏང་རྣམས་ལྡན་དགོས་པ་ཡིན། གཉིས། དཔང་པོ་སོ་སོ་ཁུངས་སྐྱེལ་མ་བྱས་གོང་ཁུངས་སྐྱེལ་བྱ་རྒྱུ་དེ་དྲང་བདེན་གྱི་ཐོག་ནས་བྱ་རྒྱུའི་ཐད། བྱ་རྒྱུའི་ཞེ་ཐག་པ་ནས་ཁས་ལེན་ནམ་དམ་འབུལ་བྱེད་ཐུབ་པ་ཞིག་དགོས་པ་ཡིན། ཁ། ཁུངས་སྐྱེལ་བྱེད་པོར་མ་འཕེར་བའི་སྐྱེ་བོ་གཤམ་གསལ། གཅིག་དཔང་པོར་བརྟག་ཞིབ་བྱེད་པའི་དུས་སྐབས་སུ་སེམས་ཚོར་མ་ཟིན་པའམ། ར་རོས་པ། སྨྱོ་བྱེད་དུག་རྫས་ཀྱི་ཤུགས་རྐྱེན་འོག་ཚུད་པ་བཅས་ཀྱི་སྐྱེ་བོ་དང་། གཉིས། བརྟག་ཞིབ་བྱ་ཡུལ་ལམ་ དོན་དམ་གྱི་འབྲེལ་བ་ཆགས་པའི་དོན་དངོས་དེ་དག་གི་གོ་བརྡ་ཇི་བཞིན་རྟོགས་མ་ཐུབ་པར། དངོས་པོའི་སྐྱེ་བོ་བཅས་གང་རུང་། ག་དཔང་པོ་ཞིག་གིས་ཁུངས་སྐྱེལ་མ་བྱས་གོང་གང་དེ་ཁུངས་སྐྱེལ་བྱ་རྒྱུའི་འཕེར་ཚད་ཁྲིམས་ཞིབ་པ་དེས་ཐག་གཅོད་དགོས་པ་ཡིན། ང་གཅིག་དཔང་པོ་དེ་རྒན་གྱིས་ཇི་ལྟར་ཡིན་རུང་། དེས་ཞིབ་རྟོག་དང་། དྲན་གསོ། སྨྲ་བརྗོད་བཅས་ཐུབ་ངེས་ཀྱི་ཆ་རྐྱེན་ལྡན་པ་ཁྲིམས་ཞིབ་པ་དེར་འདོད་མཁན་བྱུང་བ་ཡིན་ན་དཔང་པོ་དེ་ཁུངས་སྐྱེལ་བྱེད་ཆོག་པ་ཡིན། གཉིས། སེམས་ཁམས་སྐྱོན་ཅན་གྱི་སྐྱེ་བོ་ཞིག་ཡིན་ནའང་གང་དེས་གོ་བརྡ་འཕྲོད་ངེས་དང་དྲན་གསོ་ཐུབ་ངེས། སྨྲ་བརྗོད་ཐུབ་ངེས་བཅས་ཀྱི་ཆ་རྐྱེན་ལྡན་པ་ཁྲིམས་ཞིབ་པ་དེར་འདོད་མཁན་བྱུང་བ་ཡིན་ན་དཔང་པོ་དེ་ཁུངས་སྐྱེལ་བྱེད་ཆོག་པ་ཡིན། གསུམ། ནག་ཉེས་ཕོག་ཟིན་པའི་སྐྱེ་བོ་ཞིག་གི་ཉེས་དམིགས་དེས་དཔང་རྟགས་དེའི་ཕན་ཐོགས་ཀྱི་ལྗིད་ཚད་ཆུང་དུ་འགྲོ་སྲིད་ཀྱང་། གང་དེ་དཔང་པོ་བྱས་ཏེ་ཁུངས་སྐྱེལ་བྱེད་ཆོག་པ་ཡིན། བཞི། ཆོས་ཁས་ལེན་བྱེད་དང་མི་བྱེད་པའི་དཔང་པོའི་འཕེར་ཚད་ལ་དོ་ཕོག་གང་ཡང་གཏོང་མི་ཐུབ། ལྕ། དཔང་པོ་བྱ་རྒྱུའི་འཕེར་ཚད་མ་ལྡན་པའི་སྐྱེ་བོ་ཞིག་ལ་དགག་པ་དུས་ཐོག་བྱེད་མ་ཐུབ་ན་དགག་པ་བྱ་རྒྱུའི་གོ་སྐབས་མེད་པར་འགྱུར་བ་ཡིན། དོན་ཚན་20པ། རང་ཉིད་ཀྱིས་ཤེས་རྟོགས་མེད་པའི་རྗེས་འབྲེལ་དམིགས་བསལ་ལས་རིགས་དེ་ལ་གཉེར་བའི་ཁྱད་མཁས་མ་ཡིན་པའི་དཔང་པོ་ཞིག་གིས་ཁུངས་སྐྱེལ་བྱ་རྒྱུའི་དངོས་གནས་དེ་དག་གི་སྐོར་རང་ཉིད་ནས་ཤེས་རྟོགས་ངེས་པར་དུ་ཡོད་པ་ཞིག་དགོས་པ་ལས། དེ་མིན་དཔང་པོ་དེར་ཁུངས་སྐྱེལ་བྱ་རྒྱུའི་འཕེར་ཚད་མ་ལྡན་པ་ཡིན། དོན་ཚན་21པ། ཁྲིམས་ཞིབ་ཁང་གི་འབྲེལ་ཡོད་ནས་དཔང་པོ། ཀ་གཅིག་ཁྲིམས་ཞིབ་པ་ཞིག་རང་ཉིད་ཁྲིམས་ཞིབ་པ་ཡིན་པའི་རྒྱུ་མཚན་ཙམ་དུ་བྱས་ཏེ་དཔང་པོ་བྱ་རྒྱུར་མ་འོས་པ་མ་ཡིན་པ་དང་། ཁྲིམས་ཞིབ་པ་དེ་ཁྲིམས་ཞིབ་ཁང་ནས་འབོད་འགུག་བྱས་པའམ། བྱོལ་ཡ་ཞིག་ནས་རེ་འདུན་བྱས་པ་བཅས་གང་ཡིན་རུང་། དེས་ཁུངས་སྐྱེལ་བྱ་རྒྱུར་དཔང་པོ་གཞན་སྤྱི་མཚུངས་ལྟར་བྱ་རིམ་རྣམས་བྱེད་དགོས་པ་ཡིན། གཉིས། ཁྲིམས་ཞིབ་པ་ཞིག་གིས་ཁྲིམས་ཞིབ་པ་བྱེད་བཞིན་པའི་ཁ་མཆུ་ཞིག་གི་སྐོར་ལ་རང་ཉིད་ཀྱིས་དཔང་པོ་བྱས་ཏེ་ཁུངས་སྐྱེལ་བྱ་རྒྱུར་འཕེར་ཚད་མ་ལྡན་པ་དང་ཕྱོགས་ལྷུང་དུ་འགྱུར་ཉེན། འོས་འཚམ་མིན་པའི་བཅས་འབྱུང་གཞིའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཞིབ་པ་གང་དེར་དཔང་པོ་བྱ་རྒྱུའི་འོས་ཆོས་མ་ལྡན་པ་ཡིན། ཁ། བཤེར་དཔང་ངམ་ཟུར་དཔང་སུ་རུང་གིས་ཁ་མཆུ་གང་ཞིག་ལ་བཤེར་དཔང་ངམ་ཟུར་དཔང་བྱེད་བཞིན་པའི་སྐབས་སུ་རང་ཉིད་ཀྱིས་དཔང་པོ་བྱ་རྒྱུར་བྱོལ་ཡ་ཕན་ཚུན་སུ་རུང་ནས་དགག་པ་མ་བྱུང་ན་བཤེར་དཔང་ངམ་ཟུར་དཔང་གང་དེ་ལ་དཔང་པོ་བྱ་རྒྱུའི་འཕེར་ཚད་ལྡན་པ་ཡིན། ག་ཁྲིམས་ཞིབ་ཁང་གི་ལས་བྱེད་པ་སུ་རུང་ནས་ཁྲིམས་ཞིབ་ཁང་ནང་གསལ་རང་ཉིད་ཀྱི་ཉམས་ལེན་བྱེད་སྒོ་དང་མ་འགལ་ན་ཁ་མཆུ་གང་རུང་ཞིག་ལ་དཔང་པོ་བྱ་རྒྱུའི་འཕེར་ཚད་ལྡན་པ་ཡིན། ང་། ཁྲིམས་རྩོད་པ་སུ་རུང་ནས་གལ་ཏེ་རང་ཉིད་ཀྱི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་ཁག་ནང་གསལ་ཁྲིམས་རྩོད་པའི་ཉམས་ལེན་བྱེད་སྒོ་ཁག་དང་མ་འགལ་ན་ཁྲིམས་རྩོད་པ་བྱེད་བཞིན་པའི་ཁ་མཆུ་དེའི་སྐོར་ལ་གང་ཞིག་ལ་དཔང་པོ་བྱ་རྒྱུའི་འཕེར་ཚད་ལྡན་པ་ཡིན། ལེའུ་དྲུག་པ། དཔང་པོ་བརྟག་ཞིབ། དོན་ཚན་22པ། བརྟག་ཞིབ་བྱེད་ཕྱོགས་ལ་སྟངས་འཛིན། གཤམ་གསལ་དོན་གནད་རྣམས་ཀྱི་དགོས་པ་རྒྱུ་མཚན་ལ་བལྟས་ནས་དཔང་པོ་དག་ལ་དྲི་ཞིབ་བྱ་རྒྱུ་དང་དཔང་རྟགས་འདོན་འབུལ་བཅས་བྱེད་ཕྱོགས་ཀྱི་ཐོག་ལ་ཁྲིམས་ཞིབ་ཁང་ནས་འོས་འཚམ་གྱི་སྟངས་འཛིན་ལག་བསྟར་བྱེད་དགོས་པ་ཡིན། ཀ་བདེན་པ་བདེན་ཐོག་ཏུ་གནས་ཐུབ་པའི་ཆེད་དུ་དྲི་ཞིབ་བྱ་རྒྱུ་དང་དཔང་རྟགས་འདོན་འབུལ་དེ་རྣམས་ནུས་འབྲས་ལྡན་པ་བཟོ་རྒྱུ་དང་། ཁ། དགོས་མེད་ཀྱི་དུས་གྲོན་མི་འབྱུང་བ་བྱ་རྒྱུ། ག་དཔང་པོ་རྣམས་ལ་སུན་གཙེར་རམ་འོས་མིན་ངོ་ཚ་ཁ་སྐྱེལ་འབྱུང་གཞི་ལས་སྐྱོབ་སྲུང་བྱ་རྒྱུ་བཅས་ཡིན། དོན་ཚན་23པ། ཉན་ཆོག་མིན་གྱི་ཁུངས་སྐྱེལ། དཔང་པོ་ཞིག་གིས་ངག་ཐོག་གི་དཔང་རྟགས་ཁུངས་སྐྱེལ་བྱས་པ་དེ་དཔང་པོ་གཞན་ནས་ཐོས་ན་མ་འགྲིག་པ་མཐོང་སྐབས། ཐོས་ན་མ་འགྲིག་པ་མཐོང་བའི་དཔང་པོ་དེ་ཁྲིམས་ཞིབ་པས་ཉན་ཞིབ་བྱ་ཡུལ་དེ་ནས་ཕྱིར་འདོན་བྱེད་ཆོག་པ་ཡིན། འོན་ཀྱང་དཔང་པོ་དེས་གྱོད་གཞི་དེར་འབྲེལ་བ་ཆགས་པའི་གྱོད་ཡ་ཞིག་ཡིན་ན་ཁྲིམས་ཞིབ་པ་དེས་དཔང་པོ་དེར་ཕྱིར་འདོན་བྱེད་མི་ཆོག་དོན་ཚན་24པ། ཐད་ཀའི་བརྟག་ཞིབ། ཀ་ཐད་ཀའི་བརྟག་ཞིབ་སྐབས་དཔང་པོའི་དྲིས་ལན་དམིགས་བཀར་ཅན་འདེབས་ཆེད་དུ་གྱོད་ཡ་ཞིག་ནས་རང་ཉིད་ཀྱི་དཔང་པོ་དྲི་བ་དྲི་ཕྱོགས་ལ་ཚད་བཀག་ཡོད་པ། དཔེར་ན། སུ། གང་དུ། ནམ་ཞིག་ཅིའི་ཕྱིར། ཇི་ལྟར་ཞེས་པ་ལྟ་བུའི་རེ་རེ་བྱས་ནས་དྲི་དགོས་པ་ཡིན། ཁ་གཏད་གྱོད་ཡའི་དགག་པ་བྱེད་ཆོག་པའི་དྲི་བ་དག་གི་རྣམ་པ་གཤམ་གསལ། དང་། གཅིག་བསྐྱར་ཟློས་ཀྱི་དྲི་བ་དང་། གཉིས། རྒྱས་བཤད་དགོས་པའི་དྲི་བ། གསུམ། གཞི་མེད་པའི་དྲི་བ། གཞི་མེད་པའི་དྲི་བ། བཞི། དོན་ལན་ལ་དྲི་ཐབས་ཀྱི་དྲི་བ། ལྔ། མཐའ་བསྡོམས་བསམ་ཚུལ་ལེན་པའི་དྲི་བ་བཅས་གང་རུང་། ཁ། ངེས་གསལ་མེད་པའི་ངག་ཐོག་གི་དཔང་རྟགས་ཤིག་ཡིན་ན། ངེས་གསལ་མེད་པའི་གང་དེ་དཔང་རྟགས་དེའི་ཕན་ཐོགས་ཀྱི་ལྗིད་ཚད་ཆུང་དུ་འགྲོ་སྲིད་ཀྱང་དཔང་རྟགས་དེ་བླང་བྱར་མ་འོས་པ་ཡིན། ག། དཔང་རྟགས་དཔང་པོ་ཞིག་ལ་ཁུངས་སྐྱེལ་བྱ་རྒྱུའི་གནད་དོན་ནང་གི་དངོས་གནས་གང་དེའི་སྐོར་དྲན་ཤེས་རྩ་བ་ནས་མ་ལྡན་པ་དཔང་པོ་དེ་ཁུངས་སྐྱེལ་བྱེད་དཔེར་ཅན་གྱི་དཔང་པོར་མ་གྱུར་བ་ཡིན། འོན་ཀྱང་དྲན་ཤེས་ཆ་ཚང་བ་ཞིག་མ་ལྡན་ནའང་དྲན་ཤེས་ཕྲན་བུ་ཙམ་ཡོད་ན་དེའི་ཁྲོད་དྲན་པ་སླར་གསོའི་ཆེད་དུ་རོགས་བྱེད་དངོས་པོ་གཞན་ལ་བརྟེན་ཆོག་པ་ཡིན། གཅིག། དྲན་གསོ་ཆེད་ཀྱི་ཡིག་ཆའམ་འདྲ་པར་གཞན་ཡང་དངོས་པོ་གང་རུང་ལ་རོགས་བརྟེན་གྱིས་དཔང་པོ་ཞིག་དྲན་པ་སླར་གསོ་ཆེད་བྱེད་ཆོག་པ་ཡིན། གཉིས། དཔང་པོ་ཞིག་ལ་དྲན་པ་སླར་གསོ་བྱེད་ཆེད་ཀྱི་ཡིག་ཆའམ་དངོས་པོ་གང་རུང་མིག་སྟོན་བྱས་རྗེས་སུ་ཡང་དྲན་གསོ་མ་ཐུབ་ན་དཔང་པོ་གང་དེས་དྲན་པ་གསོ་ཆེད་ཀྱི་ཡིག་ཆའམ་དངོས་པོ་གང་དེར་རྒྱབ་རྟེན་གྱིས་ཁུངས་སྐྱེལ་བྱེད་མི་ཆོག་པ་ཡིན། དོན་ཚན་25པ། ཁ་གཏད་ཀྱི་བརྟག་ཞིབ། ཀ། དཔང་པོ་ཞིག་ལ་ཡིད་ཆེས་བྱེད་རུང་བ་ཡིན་མིན་བརྟག་ཞིབ་བྱ་རྒྱུར་ནུས་འབྲས་ལྡན་ཤོས་དང་། ཡིད་རྟོན་འཕེར་ཤོས་ཡིན་པའི་ཁ་གཏད་ཀྱི་བརྟག་ཞིབ་ཅེས་པ་བརྗོད་ཡ་གང་ཞིག་གིས་དེའི་ཁ་གཏད་བརྗོད་ཡ་དཔང་པོར་དྲི་བ་དྲིས་ལན་བྱས་པ་དེ་ལེའུ་འདིའི་བྱ་རིམ་གྱི་གྲུབ་ཆ་གལ་ཆེ་ཞིག་ཡིན་པ་དང་། ཁྲིམས་ལས་འཛིན་སྐྱོང་ཚུལ་མཐུན་འབྱུང་ཆེད་དུ་དགོས་གལ་ཆེ་བ་ཞིག་ཡིན། ཁ་གཅིག། ཁ་གཏད་ཀྱི་བརྟག་ཞིབ་བྱེད་འདོད་པའི་བརྗོད་ཡ་གང་དེའི་ཁ་གཏད་ཀྱི་དཔང་པོ་སུ་རུང་ལ་ཁྲིམས་ཡིག་དེའི་དོན་ཚན་24ནང་གསེས་ཀ་པའི་ནང་གསེས་ཐད་ཀའི་བརྟག་ཞིབ་སྐབས་དྲི་ཆོག་པའི་དྲི་བ་ཆ་ཚང་དང་། དྲི་མི་ཆོག་པའི་ཁོངས་སུ་ཀྱང་ཁག་ཅིག་བཅས་གང་རུང་གི་དྲི་བ་གཏོང་ཆོག་པ་ཡིན། གཉིས། ཁ་གཏད་ཀྱི་བརྟག་ཞིབ་སྐབས་སུ་བརྗོད་ཡ་ཞིག་ནས་དེའི་ཁ་གཏད་ཀྱི་དཔང་པོ་སུ་རུང་ལ་ལོག་ལམ་དུ་ཁྲིད་ཐབས་དང་། མཉམ་སྡེབ། རྩོད་པའི་རྣམ་པ་ཅན། མཐའ་བསྡོམས་བསམ་ཚུལ་ལེན་པ། སུན་གཙེར་བཟོ་ཆེད་བཅས་ལྟ་བུར་འོས་འཚམ་མ་ཡིན་པའི་དྲི་བ་དྲི་མི་ཆོག་པ་ཡིན། གསུམ། ཐད་ཀའི་བརྟག་ཞིབ་སྐབས་སུ་གླེང་སློང་མ་བྱུང་བའི་གནད་དོན་ལ་འབྲེལ་ཆགས་གང་རུང་ཞིག་ཁ་གཏད་ཀྱི་བརྟག་ཞིབ་སྐབས་སུ་ཁྲིམས་ཞིབ་པའི་ཆོག་མཆན་བཀའ་འཁྲོལ་བྱུང་ན་མ་གཏོགས་གསལ་གླེང་བྱེད་མི་ཆོག། དོན་ཚན་26པ། ཐད་ཀའི་བསྐྱར་ཞིབ། ཀ། ཐད་ཀའི་བསྐྱར་ཞིབ་ཅེས་པ་ནི་རང་ཉིད་ཀྱི་དཔང་པོའི་ཁུངས་སྐྱེལ་ལ་ཁ་གཏད་ཀྱི་བརྟག་ཞིབ་སྐབས་སུ་ཁ་གཏད་བརྗོད་ཡ་གནོད་འཚེ་བྱས་པ་ཞིག་ལ་ཕྱིར་སྐྱོད་ལམ་འགྲེལ་བཤད་དང་ཕན་ཐོགས་མེད་པ་ཆགས་པའི་རང་ཉིད་ཀྱི་དཔང་པོ་དེའི་སྔར་གནས་བསྐྱར་གསོ་ཐུབ་ཐབས་བྱ་རྒྱུ་བཅས་སུ་དམིགས་ཏེ་རང་གི་དཔང་པོ་རང་ཉིད་ཀྱིས་ཐད་ཀར་བསྐྱར་ཞིབ་ཀྱི་དྲི་བ་དྲིས་ལན་བྱེད་པ་ཞིག་ཡིན། ཁ། ལེའུ་དེའི་དོན་ཚན་24པ་ནང་གསེས། ཀ་པའི་ནང་གསེས་ཐད་ཀའི་བརྟག་ཞིབ་ཀྱི་དྲི་བ་དྲིས་ལམ་ལྟར་བྱེད་དགོས་པ་ཡིན། ཁ། ཁ་གཏད་ཀྱི་བརྟག་ཞིབ་སྐབས་སུ་གླེང་སློང་མ་བྱུང་བའི་གནད་དོན་ལ་འབྲེལ་ཆགས་གང་རུང་ཞིག་ཐད་ཀའི་བསྐྱར་ཞིབ་སྐབས་སུ་ཁྲིམས་ཞིབ་པའི་ཆོག་མཆན་བཀའ་འཁྲོལ་བྱུང་ན་མ་གཏོགས་གསལ་གླེང་བྱེད་མི་ཆོག། དོན་ཚན་27པ། ཁ་གཏད་ཀྱི་བསྐྱར་ཞིབ། ཀ། ཁ་གཏད་ཀྱི་བསྐྱར་ཞིབ་ཅེས་པ་ནི་ཐད་ཀའི་བསྐྱར་ཞིབ་སྐབས། ཁ་གཏད་བརྗོད་ཡ་གང་དེའི་དཔང་པོ་ཞིག་སྔར་ནས་བསྐྱར་གསོ་ཐུབ་ཐབས་བྱས་ཡོད་པ་དེ་ཕམ་ཉེས་སུ་གཏོང་རྒྱུ་དང་། དེ་སྐབས་བསྐྱར་གསོ་བྱས་པའི་དཔང་རྟགས་ཐོག་ཕར་རྒོལ་བྱ་རྒྱུ་བཅས་ཀྱི་ཆེད་དུ་ཁ་གཏད་བརྗོད་ཡའི་དཔང་པོར་དེར་བསྐྱར་ཞིབ་ཀྱི་དྲི་བ་དྲིས་ལན་བྱེད་པ་དེ་ཡིན། ཁ། ལེའུ་དེའི་དོན་ཚན་25པ་ཁ་པའི་ནང་གསེས་གཅིག་དང་། ཁ་པའི་ནང་གསེས་དང་པོ་དང་གཉིས་པ་ནང་གསེས་ཁ་གཏད་ཀྱི་བརྟག་ཞིབ་ཀྱི་དྲི་བ་དྲིས་ལམ་ལྟར་བྱེད་དགོས་པ་ཡིན། ཁ། ཐད་ཀའི་བསྐྱར་ཞིབ་སྐབས་སུ་གླེང་སློང་མ་བྱུང་བའི་གནད་དོན་ལ་འབྲེལ་ཆགས་གང་རུང་ཞིག་ཁ་གཏད་ཀྱི་བསྐྱར་ཞིབ་སྐབས་སུ་ཁྲིམས་ཞིབ་པའི་ཆོག་མཆན་བཀའ་འཁྲོལ་བྱུང་ན་མ་གཏོགས་གསལ་གླེང་བྱེད་མི་ཆོག། དོན་ཚན་28པ། ཁྲིམས་ཞིབ་པས་དཔང་པོར་བརྟག་ཞིབ། ཀ། ཁྲིམས་ཞིབ་པས་དགོས་གལ་མཐོང་བའམ་བརྗོད་ཡ་ཞིག་ནས་རེ་འདུན་ཞུ་བར་བཀའ་འཁྲོལ་བྱུང་བ་བཅས་གང་རུང་གི་ཐོག་ནས་ཁྲིམས་ཞིབ་པ་དེས་སྐྱེ་བོ་སུ་རུང་ནས་ཁུངས་སྐྱེལ་གང་རུང་ཞིག་བྱ་རྒྱུར་འབོད་འགུག་ཆོག་པ་དང་། འབོད་འགུག་བྱས་པའི་དཔང་པོ་དེར་དཔང་པོ་གཞན་གྱིས་ཅི་གསུང་ལྟར་ཁྲིམས་ཞིབ་པ་དེས་དྲི་བ་གང་ཡང་རུང་བ་གཏོང་ཆོག་པ་ཡིན། ཁ། དོན་ཚན་དེའི་ནང་གསེས་ཀ་པའི་ནང་གསེས་ཀྱི་དཔང་པོར་བརྗོད་ཡ་སུ་རུང་ནས་ཁ་གཏད་ཀྱི་བརྟག་ཞིབ་བྱ་རྒྱུའི་གོ་སྐབས་ཡོད། དོན་ཚན་29པ། དཔང་པོ་ཕན་མེད་བཟོ་བ། ཀ། གཅིག། དཔང་པོར་བརྟག་ཞིབ་སྐབས་དཔང་པོ་ཞིག་ཕན་ཐོགས་མེད་པ་བཟོ་རྒྱུའམ་དཔང་པོ་གང་དེས་ཁུངས་སྐྱེལ་དཔང་རྟགས་ལ་ཡིད་རྟོན་མ་འཕེར་བ་བཟོ་རྒྱུ་དེ་ ཁ་གཏད་གཅོག་ཡའི་གཞི་རྩའི་ཐོབ་ཐང་ཞིག་ཡིན། གཉིས། དཔང་པོ་འབོད་འགུག་བྱེད་མཁན་གྱིས་གྱོད་ཡའི་ཁ་གཏད་དགོས་གལ་བྱུང་ན་རང་ཉིད་ཀྱི་དཔང་པོ་སུ་རུང་ཞིག་ལ་ཁ་གཏད་ཀྱི་བརྟག་ཞིབ་སྐབས་ལྟར་དྲི་བ་དྲིས་པ་དང་དཔང་པོ་དེའི་ཁུངས་སྐྱེལ་ཕན་ཐོགས་མེད་པ་བཟོ་ཆོག་པ་ཡིན། འོན་ཀྱང་དེ་ལྟར་བྱས་པ་ལ་ཁྲིམས་ཞིབ་པས་དེའི་ཆོག་མཆན་བཀའ་འཁྲོལ་ཞུ་ཐོབ་ཟིན་པ་ཞིག་དགོས་རྒྱུ། ཁ། དཔང་པོ་ཞིག་ཕན་ཐོགས་མེད་པ་བཟོས་པའི་རྗེས་འབྲས་དེ་ཁྲིམས་ཞིབ་པས་ཐག་གཅོད་སྐབས་དཔང་པོ་དེའི་དཔང་རྟགས་ལ་ཡིད་རྟོན་འཕེར་མིན་དང་ཕན་ཐོགས་ཀྱི་ལྗིད་ཚད་བཅས་ཀྱི་ཇི་ཡོད་ལ་ཁྱད་པར་བྱུང་བ་ལས་དཔང་པོ་གང་དེས་ཁུངས་སྐྱེལ་དཔང་རྟགས་དེ་བསྐྱུར་འཇོག་བྱས་པའམ་རྩ་མེད་བཟོ་རྒྱུའི་དམིགས་པ་ཞིག་མིན། དོན་ཚན་30པ། དཔང་པོ་ཕན་མེད་བཟོ་ཕྱོགས། ཀ། དཔང་པོ་ཞིག་གིས་དཔང་རྟགས་གང་དེར་འགལ་ཟླ་ཡིན་ལ་གནད་དོན་དང་འབྲེལ་བ་ཆགས་པའི་དངོས་བདེན་གྱི་ཁུངས་སྐྱེལ་ཞིག་གི་ཐོག་ནས་དཔང་རྟགས་དེ་ཕན་ཐོགས་མེད་པ་བཟོ་རྒྱུར་ཕར་རྒོལ་བྱེད་ཆོག་པ་ཡིན། ཁ། དཔང་པོ་ཞིག་ལ་ཡིད་རྟོན་མ་རུང་བ་བཟོ་རྒྱུའི་ཆེད་དུ་དཔང་པོ་གང་དེ་ཁུངས་སྐྱེལ་རྒྱུར་འབྲེལ་བ་ཆགས་པའི་དངོས་གནས་དག་གི་སྐོར་དཔང་པོ་གང་དེར་ཤེས་ཚོར་མེད་པ་སྟོན་རྒྱུའམ་ཁུངས་སྐྱེལ་བྱེད་པའི་སྐབས་སུ་གཉིད་དང་། ངལ་དུབ། སྨྱོ་བྱེད་ལྟ་བུའི་སྐྱོན་ལས་དཔང་པོ་ཆེས་རྟུལ་བས་བཤད་པ་ཇི་བཞིན་གནས་མིན་དོགས་གཞིར་གྱུར་པ་བཅས་གང་རུང་གི་ཐོག་ནས་རྒོལ་རྩོད་བྱེད་ཆོག་པ་ཡིན། ཁ། གཤམ་གསལ་དོན་ཚན་གང་རུང་ལ་བརྟེན་ནས་དཔང་པོ་ཞིག་ལ་ཡིད་རྟོན་རུང་མིན་དོགས་གཞི་ཆགས་ན་དཔང་པོ་གང་དེའི་ཁུངས་སྐྱེལ་དཔང་རྟགས་ཡོངས་རྫོགས་ཡིད་རྟོན་མི་རུང་བར་བརྩི་ནའང་ཆོག་པ་ཡིན། གཅིག། དཔང་པོ་ཞིག་གིས་གང་དེའི་དཔང་རྟགས་ཁུངས་སྐྱེལ་བྱེད་སྐབས་དྲང་ཤུགས་ཀྱིས་སྤྱོད་ལམ་སྐྱེ་བོ་སྟོན་པའམ་ཕྱོགས་ཞེན་བྱེད་པ། རང་ཉིད་ཀྱི་ཁེ་ཕན་སྒྲུབ་པ། སྔ་ཚིག་ཕྱི་འགལ་བྱེད་པ་བཅས་གང་རུང་ཁུངས་སྐྱེལ་གྱི་ཐོག་ནས་དཔང་པོ་གང་དེའི་དཔང་རྟགས་ལ་ཡིད་རྟོན་མ་རུང་བའི་ཕར་རྒོལ་བྱས་ཆོག་པ་ཡིན། ཀ། དཔང་པོ་ཞིག་གིས་རྫུན་གཏམ་བཤད་པའམ་དྲང་བདེན་མ་བྱས་པའི་ནག་ཉེས་སམ་ཚབས་ཆེའི་ནག་ཉེས་བཅས་གང་རུང་ཕོག་ཡོད་པའི་ཁུངས་སྐྱེལ་གྱི་ཐོག་ནས་དཔང་པོ་གང་དེ་ཕན་མེད་བཟོ་ཆོག་པ་ཡིན། ཁ། དཔང་པོ་ཞིག་ནས་ནག་ཉེས་མི་རུང་ཚུལ་མིན་གྱི་བྱ་སྤྱོད་གང་ཞིག་སྤེལ་བའི་ཁུངས་སྐྱེལ་གྱིས་གང་དེའི་དྲང་ཤུགས་ལ་དོ་ཕོག་འགྲོ་སྲིད་ཀྱང་སྐྱོན་འཛུགས་བྱས་པའི་ཚུལ་མིན་གྱི་བྱ་སྤྱོད་དེ་ཁུངས་སྐྱེལ་རྒྱུར་གང་དེས་འདས་པའི་ཚུལ་མིན་གྱི་བྱ་སྤྱོད་གཞན་ཞིག་གིས་བྱེད་ཐུབ་པ་མིན། ཁ། དཔང་པོ་ཞིག་ལ་སྤྱི་ཚོགས་ཁྲོད་དུ་གང་དེར་དྲང་ཚུགས་ཀྱི་ཆ་མཐོང་སྐྱེ་བོ་ཡོད་པའི་ཁུངས་སྐྱེལ་གྱི་ཐོག་ནས་དཔང་པོ་དེ་ཕན་ཐོགས་མེད་པ་བཟོ་ཆོག་པ་ཡིན། གཉིས། དཔང་པོ་ཞིག་གིས་ཕྱོགས་ཞེན་ནམ་འཁོན་འཛིན་བྱས་པའམ་ཡང་ན་ཞིབ་དཔྱོད་དེའི་མཐའ་འབྲས་སུ་དཔང་པོ་རང་ཉིད་ལ་ཁེ་ཕན་འགྱུར་རྒྱུ་ཡོད་པ་བཅས་གང་རུང་ཁུངས་སྐྱེལ་གྱི་ཐོག་ནས་དཔང་པོ་གང་དེ་ཕན་ཐོགས་མེད་པ་བཟོ་ཆོག་པ་ཡིན། གསུམ། དཔང་པོ་ཞིག་གིས་སྔ་ཚིག་ཕྱི་འགལ་བྱས་པ་གང་རུང་ཞིག་ཁུངས་སྐྱེལ་གྱི་ཐོག་ནས་དཔང་པོ་གང་དེ་ཕན་ཐོགས་མེད་པ་བཟོ་ཆོག་པ་ཡིན། ལྔ། ཁྱད་མཁས་ཀྱི་དཔང་པོ་སུ་རུང་དཔང་པོ་གཞན་གྱི་སྤྱི་མཚུངས་ལྟར་དོན་ཚན་དེའི་ནང་གསེས་ག་དང་པོ་ནང་གསལ་རྒྱུ་མཚན་རྣམས་དང་གཤམ་གསལ་རྒྱུ་མཚན་ཁག་བཅས་གང་རུང་ལ་བརྟེན་ནས་ཕན་མེད་བཟོ་ཆོག་པ་ཡིན། གཅིག། ཁྱད་མཁས་ཀྱི་ཁྱད་ཡོན་མ་ལྡན་པའམ། གཉིས། སྔ་ཕྱིའི་བསམ་ཚུལ་མ་མཐུན་པ། གསུམ། འོལ་ཚོད་ཀྱིས་དྲི་བར་བསྒྱུར་བཅོས་ཀྱིས་ལན་འདེབས་བྱེད་པ། བཞི། འོས་འཚམ་མིན་པའི་གླ་ཡོན་གྱི་ཁེ་ཕན་ཡོད་པ། ལྔ། ཁྱད་མཁས་ཀྱི་བསམ་ཚུལ་ལྟར་མ་བྱུང་བ་བཅས་གང་རུང་། དོན་ཚན་31པ། དཔང་པོའི་སྔར་གནས་བསྐྱར་གསོ། ཕན་ཐོགས་མེད་པ་བཟོས་པ་དེར་ཕན་ཐོགས་མེད་པ་བཟོས་ཟིན་པའི་དཔང་པོ་ཞིག་གམ་དཔང་པོ་གཞན་སུ་རུང་ནས་འགལ་ཟླའི་དཔང་རྟགས་གང་ཡང་རུང་བ་འདོན་འབུལ་གྱི་ཐོག་ནས་དཔང་པོ་གང་དེ་ཕན་ཐོགས་མེད་པ་མ་བཟོས་གོང་གི་སྔར་གནས་བསྐྱར་གསོ་ཐུབ་ཐབས་བྱེད་ཆོག་པ་ཡིན། འོན་ཀྱང་ཕྱོགས་ཞེན་བྱས་པའམ་འཁོན་འཛིན་བྱས་པ། རྫུན་གཏམ་བཤད་པ་གང་རུང་ཞིག་ཡང་དག་ཡིན་པ་སྟོན་རྒྱུའི་ཁུངས་སྐྱེལ་ཆེད་དུ་དཔང་རྟགས་དེ་བླང་བྱར་མ་རུང་བ་ཡིན། ལེའུ་བདུན་པ། བསམ་ཚུལ་གྱི་དཔང་རྟགས། དོན་ཚན་32པ། བསམ་ཚུལ་དཔང་རྟགས་སྤྱིར་བཏང་། ཀ། བསམ་ཚུལ་ཞེས་པ་དངོས་གནས་གང་ཞིག་གི་ཐོག་ཏུ་རྟོག་ཞིབ་ཀྱི་རྗེས་དཔག་གམ་མཐའ་འབྲས་དེ་ལ་ཟེར་བ་ཡིན། ཁ། མངོན་འགྱུར་གྱི་དཔང་རྟགས་འདོན་འབུལ་བྱེད་མཁན་ཁྱད་མཁས་མ་ཡིན་པའི་དཔང་པོ་ཞིག་ནས་རང་ཉིད་ཀྱིས་ཤེས་རྟོགས་ཡོད་པའི་འབྲེལ་ཆགས་དངོས་གནས་དེ་དག་ཁོ་ན་ཁུངས་སྐྱེལ་དཔང་རྟགས་སུ་འདོན་འབུལ་བྱེད་ཆོག་པ་ལས། དཔང་པོ་གང་དེས་དོན་ཚན་དེའི་ནང་གསེས་ཀ་པའི་ནང་གསེས་བསམ་ཚུལ་ལས་གྲུབ་པའི་དཔང་རྟགས་གང་ཡང་རུང་བ་འདོན་འབུལ་བྱེད་མི་ཆོག་པ་ཡིན། ཁ། ཁྱད་མཁས་ཡིན་པའི་དཔང་པོའི་བསམ་ཚུལ་དཔང་རྟགས་ཤིག་ཡིན་རུང་། དཔང་རྟགས་གང་དེར་ལེའུ་དེའི་ནང་གསེས་ཁྱད་མཁས་དཔང་རྟགས་ཀྱི་ འོས་ཆོས་མ་ཚང་ན་སྤྱིར་བཏང་བསམ་ཚུལ་དཔང་རྟགས་གང་རུང་བླང་བྱར་མི་རུང་བ་ཡིན། དོན་ཚན་33པ། ཁྱད་མཁས་མ་ཡིན་པའི་བསམ་ཚུལ་དཔང་རྟགས། ཀ། ཁྱད་མཁས་མ་ཡིན་པའི་དཔང་པོ་གང་ཞིག་གིས་ཁྲིམས་ལུགས་ཀྱི་དོན་གནད་སྐོར་ལ་བསམ་ཚུལ་གྱི་དཔང་རྟགས་འདོན་འབུལ་བྱེད་མི་ཆོག། ཁ། ཁྱད་མཁས་མ་ཡིན་པའི་དཔང་རྟགས་བསམ་ཚུལ་གྱི་དཔང་རྟགས་ཤིག་གལ་ཏེ་དཔང་རྟགས་གང་དེས་རྒྱུ་མཚན་ཡང་དག་གི་ཐོག་ནས་ཚོར་སྣང་ལ་གཞི་བཅོལ་བྱས་ཡོད་པ་དང་གནད་དོན་ནང་གི་དངོས་གནས་ཤིག་ཁུངས་སྐྱེལ་གསལ་སྟོན་ནམ་ཐག་གཅོད་བྱ་རྒྱུར་གང་རུང་ལ་ཕན་ཐོགས་ཡོད་པ་ཁྲིམས་ཞིབ་པས་མཐོང་བ་ཡིན་ན་དམིགས་བསལ་གྱི་བླང་བྱར་རུང་བ་ཡིན། ཁ། དོན་ཚན་དེའི་ནང་གསེས། ག་ལ་ཁ་པའི། ག་ག། ག། དོན་ཚན་དེའི་ནང་གསེས་ཁ་པའི་ནང་གསེས་ཀྱི་དམིགས་བསལ་བླང་བྱར་རུང་བ་ཞེས་པ་དེ་དོན་ཚན་དེའི་ནང་གསེས་ཀ་པའི་ནང་གསེས་ལ་ཁྱབ་པ་མིན། དོན་ཚན་34པ། ཁྱད་མཁས་དཔང་པོའི་བསམ་ཚུལ་དཔང་རྟགས། ཁྱད་མཁས་དཔང་པོ་སུ་རུང་ནས་རང་ཉིད་ཀྱི་བསམ་ཚུལ་ལམ་རྗེས་དཔག་གི་ཐོག་ནས་ཁུངས་སྐྱེལ་བྱ་རྒྱུར་གཤམ་གསལ་ཆ་རྐྱེན་རྣམས་ཚང་དགོས་པ་ཡིན། ཀ། བསམ་ཚུལ་གང་དེ་ཁྲིམས་ཞིབ་པའི་སྤྱིར་བཏང་ཉམས་མྱོང་ལ་ལྷག་པའི་ཆེད་གཉེར་གྱི་ཤེས་བྱའམ་སྒྱུ་རྩལ། ཉམས་མྱོང་། སྦྱོང་བརྡར་བཅས་གང་རུང་གི་ཁྱད་ཆོས་ལ་གཞི་བཅོལ་བྱས་པའི་ཞིག་ངེས་པར་དུ་དགོས་པ་ཡིན། ཁ། ཁྱད་མཁས་ཀྱི་དཔང་པོ་ཞིག་ལ་གང་དེས་འབྲེལ་ཆགས་ཀྱི་ལས་གཞི་དེའི་ཐོག་དམིགས་བསལ་གྱི་ཤེས་ཡོན་ནམ་སྒྱུ་རྩལ། ཉམས་མྱོང་། སྦྱོང་བརྡར་བཅས་གང་རུང་གི་ཁྱད་ཆོས་ལྡན་པ་ཞིག་དགོས་པ་ཡིན། ག། བསམ་ཚུལ་གཞི་བཅོལ་བྱ་ཡུལ་གྱི་དོན་གནད་དེ་ལ་འབྲེལ་ཡོད་ཁྱད་མཁས་གཞན་ནས་ཀྱང་དེ་དོན་གཞི་བཅོལ་བྱ་ཡུལ་དུ་ཆ་འཇོག་འཕེར་བ་ཞིག་ངེས་པར་དུ་དགོས་པ་ཡིན། ང་། ཁྱད་མཁས་ཀྱི་དཔང་པོ་ཞིག་ནས་རང་ཉིད་ཀྱི་བསམ་ཚུལ་དཔང་རྟགས་འདོན་རྒྱུ་སྔོན་དུ་བསམ་ཚུལ་དཔང་རྟགས་དེ་གཞི་བཅོལ་བྱ་ཡུལ་གྱི་དོན་གནད་དག་འགྲེལ་བརྗོད་བྱ་རྒྱུའམ་གཞི་བཅོལ་བྱ་ཡུལ་སྐོར་ལ་འོས་ཚོད་ཀྱི་དྲི་བ་བྱུང་ན་ལན་འདེབས་བྱ་རྒྱུ་བཅས་ངེས་པར་དུ་བྱེད་དགོས་པ་ཡིན། ཅ། ཁྱད་མཁས་དཔང་པོའི་བསམ་ཚུལ་དཔང་རྟགས་འདོན་འབུལ་བྱ་རྒྱུར། དཔང་པོ་དེར་བསམ་ཚུལ་དཔང་རྟགས་གང་དེའི་སྐོར་ལ་རྒྱུ་མཚན་ཚད་ལྡན་ངེས་ཤེས་ཡོད་པ་ཞིག་དགོས་པ་ཡིན། དོན་ཚན་35པ། ཁྱད་མཁས་དཔང་པོའི་དགོས་འདུན། ཀ། ཁྱད་མཁས་དཔང་པོ་སུ་རུང་ནས་རང་ཉིད་གང་དུ་ཁྱད་མཁས་ཡིན་པའི་ལས་གཞི་དེ་དེ་དང་འབྲེལ་ཆགས་ཡིན་ལ་སྤྱིར་བཏང་སྐྱེ་བོས་མ་ཤེས་པའི་དོན་གནད་ཁོ་ནའི་ཐོག་བསམ་ཚུལ་དཔང་རྟགས་འདོན་འབུལ་བྱེད་དགོས་པ་ཡིན། ཁ། སྐྱོན་དང་ནོར་འཁྲུལ་ལམ། ནག་དང་ཉེས་པ། ལྷོད་ཡངས། ཟོམ་འཇོག་བཅས་ཀྱི་ཁྲིམས་ཞིབ་པས་དངོས་བདེན་དག་ལས་མཐའ་སྡོམ་ཐུབ་ཡོད་པའི་གནད་དོན་དག་གི་སྐོར་ལ་ཁྱད་མཁས་དཔང་པོའི་བསམ་ཚུལ་དཔང་རྟགས་འདོན་འབུལ་མི་ཆོག་པ་ཡིན། དོན་ཚན་36པ། ཁྱད་མཁས་དཔང་པོའི་བསམ་ཚུལ་ལེན་ཕྱོགས། ཁྲིམས་ཞིབ་པས་ཁྱད་མཁས་དཔང་པོའི་བསམ་ཚུལ་དཔང་རྟགས་ལ་མཐའ་གཅིག་ཏུ་ཡིད་རྟོན་བྱེད་དགོས་པ་མིན་ཀྱང་། ཁྱད་མཁས་དཔང་པོའི་རྩོད་མེད་བསམ་ཚུལ་དཔང་རྟགས་གང་ཞིག་རྒྱུ་མཚན་མེད་པར་བསྐྱུར་འཇོག་གམ་ཡང་ན་དེའི་ཚབ་ཏུ་ཁྱད་མཁས་ཀྱི་ཁྱད་ཆོས་མ་ལྡན་བཞིན་དུ་ཁྲིམས་ཞིབ་པ་རང་ཉིད་ཀྱི་བསམ་ཚུལ་ཚབ་འཇུག་བཅས་བྱེད་མི་ཆོག། དོན་ཚན་37པ། ཁྱད་མཁས་དཔང་པོ་འདེམས་འཇོག་བྱེད་ཕྱོགས། ཀ། གཅིག། ཁྲིམས་ཞིབ་ཁང་ནས་དགོས་གལ་མངོན་པའམ་བྱོལ་ཡ་སུ་རུང་ནས་རེ་འདུན་བྱས་པ་གང་རུང་གི་ཐོག་ནས་ཁྱད་མཁས་ཀྱི་དཔང་པོ་བསྐོ་འཛུགས་དགོས་གལ་ཆེ་སྐོར་ཁྲིམས་ཞིབ་ཁང་དེ་ནས་བཀའ་འཁྲོལ་གཏོང་ཆོག་པ་ཡིན། གཉིས། བྱོལ་ཡ་སུ་རུང་ནས་ཁྱད་མཁས་ཀྱི་དཔང་པོ་བསྐོ་འཛུགས་མ་དགོས་པ་མཐོང་ན་དེའི་རྒྱུ་མཚན་ཁྲིམས་ཞིབ་ཁང་དུ་ཞིབ་གསལ་ཡིག་ཐོག་ཏུ་འགོད་འབུལ་བྱེད་ཆོག་པ་དང་། དེའི་རྒྱུ་མཚན་ཡང་དག་ཡོད་མིན་ལ་གཞིགས་པའི་ཁྲིམས་ཞིབ་ཁང་དེ་ནས་ཇི་དགོས་ཐག་གཅོད་བྱེད་ཆོག་པ་ཡིན། གསུམ། ཁྱད་མཁས་དཔང་པོ་སུ་འོས་བྱོལ་ཡ་སུ་རུང་ནས་དམིགས་འཛུགས་བྱ་རྒྱུ་ཡོད་ན་དེ་དག་གི་མིང་ཐོ་ཁྲིམས་ཞིབ་ཁང་དེར་འདོན་འབུལ་བྱེད་དགོས་ཀྱི་ཁྲིམས་ཞིབ་ཁང་ནས་རེ་འདུན་འདོན་ཆོག་པ་ཡིན། བཞི། ཁྲིམས་ཞིབ་ཁང་དེ་ནས་བྱོལ་ཡ་མོས་མཐུན་བྱས་པའམ་ཁྲིམས་ཞིབ་ཁང་རང་ནས་འདེམས་སྒྲུག་བྱས་པ་བཅས་གང་རུང་གི་ཁྱད་མཁས་དཔང་པོ་དག་བསྐོ་གཞག་བྱེད་ཆོག་པ་ཡིན། ཁ། ཁྲིམས་ཡིག་འདི་དང་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་ནང་གསལ་གྱི་དོན་གནད་ཁག་ལ་ལྟོས་ཏེ་བྱོལ་ཡ་སུ་རུང་ནས་རང་ཉིད་ཀྱི་ཁྱད་མཁས་དཔང་པོ་འདེམས་སྒྲུག་བྱས་ཐོག་ཁྲིམས་ཞིབ་ཁང་དུ་འདོན་འབུལ་བྱེད་ཆོག་པ་ཡིན། ག། ཁྱད་མཁས་ཀྱི་དཔང་པོ་སུ་རུང་ལ་དཔང་པོ་གང་དེས་འབོད་སྐུལ་བྱེད་པོ་ཐེ་བའི་བྱོལ་ཡ་སོ་སོ་དང་ཁྲིམས་ཞིབ་པ་བཅས་ནས་ཁ་གཏད་ཀྱིས་བརྟག་ཞིབ་བྱེད་ཆོག་པ་ཡིན། ལེའུ་བརྒྱད་པ། གཟུགས་ཕུང་ལས་གྲུབ་པའི་དཔང་རྟགས། དོན་ཚན་38པ། ངོ་མའི་དཔང་རྟགས། ཀ། ཁ་མཆུ་ནང་གི་གནད་དོན་ཞིག་ལ་འབྲེལ་བ་ཆགས་སྐབས་ཁྲིམས་ཞིབ་ཁང་ནས་ཞིབ་འཇུག་བྱ་རྒྱུའི་ཆེད་དུ་འདོན་འབུལ་བྱས་པའི་ངོ་མའི་དཔང་རྟགས་དེ་གཟུགས་ཕུང་ལས་གྲུབ་པའི་དཔང་རྟགས་ཤིག་ཡིན། ཁ། ངོ་མའི་དཔང་རྟགས་ལ་དངོས་བྱུང་ངོ་མའི་དཔང་རྟགས་དང་ ལྐོག་གྱུར་ངོ་མའི་དཔང་རྟགས་བཅས་གཉིས་ཡོད་པ་ལས། གཅིག་མངོན་གྱུར་ངོ་མའི་དཔང་རྟགས་ཀྱིས་དཔང་རྟགས་དེ་གང་གི་ཆེད་དུ་འདོན་འབུལ་བྱས་པ། དངོས་གནས་དེ་རྗེས་དཔག་གང་ལ་ཡང་བརྟེན་མ་དགོས་པར་མངོན་སུམ་མྱོང་སྟོབས་ཀྱིས་རྟོགས་པའི་ཐོག་ནས་ཁུངས་སྐྱེལ་བྱེད་པ་ཡིན། གཉིས། ལྐོག་གྱུར་ངོ་མའི་དཔང་རྟགས་ཀྱིས་དངོས་གནས་གཞན་གང་དང་ལྡན་པར་སྒྲུབ་བྱེད་རྗེས་དཔག་ཅིག་གིས་གཞི་བཅོལ་བྱ་ཡུལ་དངོས་པོ་དེའི་དངོས་གནས་དག་ཁུངས་སྐྱེལ་བྱེད་པ་ཡིན། དོན་ཚན་39པ། ངོ་མའི་དཔང་རྟགས་ལེན་ཕྱོགས། ངོ་མའི་དཔང་རྟགས་བླང་བྱར་རུང་བ་ལ་དཔང་རྟགས་གཞན་གྱི་སྤྱི་མཚུངས་ལྟར་འབྲེལ་ཆགས་ཡིན་པ་དང་། གཞན་བརྗོད་མ་ཡིན་པ། གསང་ཉན་ཐོབ་དབང་ཡོད་པ་མ་ཡིན་པ། ཁྲིམས་འགལ་གྱི་ཐོག་ནས་བླངས་པ་མ་ཡིན་པ་བཅས་ངེས་པར་དགོས་པ་ཡིན། ཀ། ངོ་མའི་དཔང་རྟགས་ཁུངས་དག་ངེས་པར་དགོས་པ་དང་། དེ་ཡང་ངག་ཐོག་ནས་ཁུངས་སྐྱེལ་ར་འཕྲོད་དམ། བརྒྱུད་རིམ་སྐབས་བདག་སྤྲོད་དོ་དམ་བར་མ་ཆད་པ་ཞིག་གིས་ཁུངས་སྐྱེལ་དཔང་རྟགས་བཅས་གང་རུང་ཐོག་ནས་ཁུངས་སྐྱེལ་ཡིན་པ་གསལ་སྟོན་ངེས་པར་བྱེད་དགོས། ཁུངས་དག་ཆགས་ཡོད་མེད་ཀྱི་ཐག་གཅོད་བྱ་རྒྱུའི་དབང་ཚད་ཁྲིམས་ཞིབ་ཁང་དེའི་ཁྲིམས་ཞིབ་པར་ཡོད། ཁ། འབྲེལ་ཆགས་ངོ་མའི་དཔང་རྟགས་ཤིག་ཡིན་ནའང་རྩིས་མེད་བྱེད་ཆོག་པ། གཅིག་དཔང་རྟགས་གང་དེ་ཕན་ཐོགས་ལས་དྲང་བདེན་མ་ཡིན་པའི་ཕྱོགས་ལྷུང་གི་གནོད་སྐྱོན་ཆེ་བ་ཡིན། གཉིས། ཁྲིམས་འགལ་གྱི་ཐོག་ནས་བླངས་པ། ཁ། ཡིག་ཆ་ཞིག་དཔང་རྟགས་སུ་བླང་བྱར་རུང་བ་ཆགས་པ་ལ་གཤམ་འཁོད་དམིགས་བསལ་དོན་ཚན་བཞི་ལ་བསྟུན་དགོས་པ་ཡིན། གཅིག་ཡིག་ཆ་གང་དེར་ཁྲིམས་མཐུན་ངོས་འཛིན་ཐུབ་པའི་ཁུངས་དག་ཅིག་དགོས་པ་དང་། ཁུངས་དག་དེ་ཡང་ཡིག་ཆ་དེ་རང་གི་ཐོག་ནས་སམ། ཡང་ན་མངོན་འགྱུར་རམ་ལྐོག་གྱུར་གྱི་དཔང་རྟགས་བཅས་གང་རུང་གི་ཐོག་ནས་དག་ཐེར་བྱས་པ་ཞིག་དགོས་པ་ཡིན། གཉིས། ཡིག་ཆ་ཞིག་གི་ནང་དོན་ཁུངས་སྐྱེལ་བྱ་རྒྱུར་ཡིག་ཆ་ངོ་མ་དེ་རང་མེད་པའམ་ཐོབ་ཐབས་མེད་ན་མ་གཏོགས་ངོ་མ་ངེས་པར་དུ་འདོན་འབུལ་བྱེད་དགོས་པ་ཡིན། གསུམ། ཡིག་ཆའི་འདྲ་བཤུས་བླང་བྱར་རུང་བ་ལ་ཡིག་ཆ་ངོ་མ་དེ་ཁུངས་དག་མ་ཡིན་པའི་རྙོག་གླེང་ཡོད་པ་དང་། ཡིག་ཆ་ངོ་མ་ཡོད་བཞིན་དུ་དེའི་ངོ་བཤུས་བླངས་པ་བཅས་མ་ཡིན་པ་ཞིག་དགོས་པ་ཡིན། བཞི། གྱོད་ཡ་ཞིག་ནས་དཔང་རྟགས་ཡིག་ཆ་ཞིག་གི་ཆ་ཤས་ཙམ་འདོན་འབུལ་བྱེད་རྒྱུར་འདུན་པ་བྱེད་པ་སྐབས་སུ་ཁ་གཏད་གྱོད་ཡའི་ཡིག་ཆ་དེའི་ཆ་ཤས་ཁྲོད་ཇི་དགོས་ཆབས་ཅིག་ཏུ་འདོན་འབུལ་དགོས་པའི་འདུན་པ་བྱེད་ཆོག་པ་ཡིན། དོན་ཚན་40པ། མཚོན་འབྲེལ་དཔང་རྟགས། ཀ། མཚོན་འབྲེལ་དཔང་རྟགས་ཞེས་པ་ངོ་མའི་དཔང་རྟགས་དང་འདྲ་བར་གཟུགས་ཕུང་ལས་གྲུབ་པའི་དཔང་རྟགས་ཤིག་ཡིན་པ་དང་། འོན་ཀྱང་ངོ་མའི་དཔང་རྟགས་དང་མི་འདྲ་བར་གནད་དོན་གང་ཞིག་གི་གོ་དོན་རྟོགས་པའི་རམ་འདེགས་ཆེད་བརྙན་འཕྲིན་ལྟ་བུ་དཔེ་མཚོན་ནམ་འགྲེལ་བརྗོད་ཁོ་ནའི་ཆེད་དུ་བེད་སྤྱོད་བྱེད་པ་ཡིན། ཁ། མཚོན་འབྲེལ་དཔང་རྟགས་ལ་དབྱེ་ན་གཞི་རྩའི་རིགས་མི་འདྲ་བ་གཉིས་ཡོད་པ་ནི། གཅིག་ལག་བྲིས་ཁྱད་མཁས་པས་ལག་བྲིས་ཤིག་དོ་བདག་གི་ལག་བྲིས་ངོ་མ་ཡིན་མིན་བསྡུར་ཆེད་དུ་དོ་བདག་གང་དེའི་ལག་བྲིས་ངོ་མ་ད་ལྟ་དངོས་སུ་ཡོད་བཞིན་པའི་ཁོངས་ནས་ཚད་འཛིན་མ་དཔེར་འདེམས་སྒུག་བྱས་པ་ཚུན་ཐོག་མ་ཉིད་ནས་ཡོད་བཞིན་པ་ཞིག་འདེམས་སྒྲུག་གི་མཚོན་འབྲེལ་དཔང་རྟགས་ཡིན། གཉིས། རི་མོའམ་འདྲ་པར་གྱི་མཚོན་ཞིབ་དཔྱོད་དམ་ཉན་ཞིབ་ཀྱི་སླད་དུ་ཆེད་མངགས་བཟོས་པའམ་བསྐྱར་ཞུ་བྱས་པ་བཅས་གང་རུང་གི་མཚོན་འབྲེལ་དཔང་རྟགས་ཡིན། ག། མཚོན་འབྲེལ་དཔང་རྟགས་ལེན་ཕྱོགས། མཚོན་འབྲེལ་དཔང་རྟགས་དེར་གནས་ཆའི་དཔང་རྟགས་ཀྱི་འོས་ཆོས་ལྡན་མིན་སྟབས། སྤྱིར་བཏང་བྱས་ན་བླང་བྱར་མི་བརྩི་ཡང་བླང་བྱར་རྩིས་འགྲོ་གཏོང་དང་མི་གཏོང་གི་ཐག་གཅོད་བྱ་རྒྱུའི་དབང་ཆ་ཁྲིམས་ཞིབ་པ་གང་དེར་ཡོད། ལེའུ་དགུ་པ། ངག་ཐོག་དཔང་རྟགས། དོན་ཚན་41པ། ངག་ཐོག་དཔང་རྟགས་ཀྱི་འགྲེལ་བཤད། ངག་ཐོག་དཔང་རྟགས་ཞེས་པ་གནད་དོན་ནང་གི་དངོས་གནས་ཁུངས་སྐྱེལ་བྱ་རྒྱུའི་ཆེད་དུ་དགོས་གལ་ཆགས་པའི་བརྗོད་པ་དེ་དག་དཔང་པོའི་དམ་བཅའ་དང་བཅས་ངག་ཐོག་ནས་ཁུངས་སྐྱེལ་བྱེད་པ་ལ་ཟེར་བ་ཡིན། དོན་ཚན་42པ། ངག་ཐོག་དཔང་རྟགས་ལེན་ཕྱོགས། ཀ། ངག་ཐོག་དཔང་རྟགས་བླང་བྱར་རུང་བ་ལ་དཔང་རྟགས་གཞན་སྤྱི་མཚུངས་ལྟར། གཅིག་འབྲེལ་ཆགས་ཡིན་པ་དང་། གཉིས། གཞན་བརྗོད་མ་ཡིན་པ། གསུམ། དཔང་པོའི་འཕེར་ཚད་ལོན་པ། བཞི། གསང་ཉར་ཐོབ་དབང་ཅན་མ་ཡིན་པ། ལྔ། ཁྲིམས་འགལ་གྱི་ཐོག་ནས་བླངས་པ་མ་ཡིན་པ་བཅས་དགོས་པ་ཡིན། ཁ། དཔང་པོའི་འཕེར་ཚད་ལོན་པ། འབྲེལ་ཆགས་ཀྱི་ངག་ཐོག་དཔང་རྟགས་ཤིག་ཡིན་ནའང་རྩིས་མེད་བྱེད་ཆོག་པ། གཅིག་ངག་ཐོག་དཔང་རྟགས་གང་དེ་ཕན་ཐོགས་ལས་ དྲང་བདེན་མ་ཡིན་པའི་ཕྱོགས་ལྷུང་གི་གནོད་སྐྱོན་ཆེ་བ་ཡིན་པའམ། གཉིས། ཁྲིམས་འགལ་གྱི་ཐོག་ནས་བླངས་པ་བཅས་གང་རུང་། ལེའུ་10པ། གསང་ཉན་ཐོབ་དབང་། དོན་ཚན་43པ། གསང་ཉན་ཐོབ་དབང་གི་འགྲེལ་བཤད། ཁེ་ཕན་ནམ་འབྲེལ་ལམ་བྱེ་བྲག་པ་ཞིག་སྲུང་སྐྱོབ་བྱ་རྒྱུར་ཁུངས་སྐྱེལ་དཔང་རྟགས་འདོན་འབུལ་བྱེད་ཆོག་བྱེད་དགོས་ཆགས་པའི་དཔང་པོ་ཞིག་ལ་གསང་གནས་ཐེར་འདོན་བྱེད་མི་དགོས་པའི་གནང་དགོས་པའི་གནང་བ་སྤྲོད་པའམ། དཔང་པོ་ཞིག་ལ་གང་དེའི་གསང་གནས་ངེས་ཅན་གསལ་སྟོན་བྱ་རྒྱུར་སྐྱེ་བོ་གཞན་ཞིག་གིས་འགོག་སྡོམ་བྱེད་འཐུས་གནང་བ་སྤྲོད་པའི་ཁྲིམས་ཀྱི་འགྲོ་ལུགས་ཤིག་གསང་ཉར་ཐོབ་དབང་ཡིན། དོན་ཚན་44པ། གསང་ཉར་ཐོབ་དབང་ལ་དམ་འཛིན། གསང་ཉར་ཐོབ་དབང་ལག་ལེན་བསྟར་ཚེ་གོང་འཕེལ་དཔང་རྟགས་ཡིན་ན་ཡང་འདོན་འབུལ་མ་དགོས་པ་ཆགས་ཀྱི་ཡོད་པར་བརྟེན། གསང་ཉར་ཐོབ་དབང་སྤྲོད་རྒྱུར་ཁྲིམས་ཞིབ་པས་དམ་འཛིན་བྱེད་དགོས་པ་ཡིན། དོན་ཚན་45པ། གསང་ཉར་ཐོབ་དབང་དགོས་ཚེ། གསང་ཉར་ཐོབ་དབང་དེ་ཐོབ་དབང་འཛིན་མཁན་དོ་བདག་ངོ་མ་དང་དེས་ཁྲིམས་མཐུན་གྱི་ཐོག་ནས་དབང་ཆ་སྤྲོད་པའི་སྐྱེ་བོ་སུ་རུང་སྤྱད་ནས་དགོས་ཚོད་བྱས་ན་ཆོག་པ་ཡིན། གསང་ཉར་ཐོབ་དབང་ཞིག་ལ་ཐོབ་དབང་འཛིན་མཁན་གཅིག་ལས་མང་བ་ཡོད་སྐབས། དེའི་ཁོངས་ནས་སུ་རུང་གིས་ཐོབ་དབང་དགོས་ཚོད་བྱེད་ཆོག་པ་ཡིན། དོན་ཚན་46པ། གསང་ཉར་ཐོབ་དབང་ལ་དགོས་མཁོ། གསང་ཉར་གྱི་ཐོབ་དབང་ལྡན་པ་བྱས་པ་ལ་གསང་ཉར་ཉར་འཇོག་བྱེད་དགོས་པའི་གནས་ཚུལ་གྱི་འབྲེལ་ལམ་སྔོན་ཚུད་ནས་བྱུང་ཡོད་པ་ཞིག་ངེས་པར་དུ་དགོས་པ་ཡིན། དོན་ཚན་47པ། གསང་ཉར་ཐོབ་དབང་བོར་བ། ཀ། གསང་ཉར་ཕྱིར་འདོན་བྱ་རྒྱུ་ཡོད་པའི་སྐྱེ་བོ་གང་དེར་གསང་ཉར་ཐོབ་དབང་འཛིན་མཁན་དེས་དུས་ཐོག་ཏུ་འོས་ངེས་ཀྱི་དགག་པ་མ་བྱས་པ་ཡིན་ན་ཐོབ་དབང་དེ་བརླག་པར་འགྱུར་བ་ཡིན། ཁ། གསང་ཉར་ཐོབ་དབང་འཛིན་མཁན་སྐྱེ་བོ་སུ་རུང་ནས་གསང་ཉར་ཐོབ་དབང་དགོས་ཚེ་བྱེད་མ་ཐུབ་པའམ་ཡང་ན་རང་མོས་ཀྱིས་གསང་ཉར་ཐོབ་དབང་ཡོད་པའི་དོན་གནད་ཕྱིར་འདོན་བྱས་པ་བཅས་གང་རུང་བྱུང་ན་རང་ཉིད་ཀྱི་གསང་ཉར་ཐོབ་དབང་དེ་བརླག་པར་འགྱུར་བ་ཡིན། ག། གསང་ཉར་ཐོབ་དབང་ཡོད་པའི་གསང་གནས་གང་རུང་ཞིག་སྐྱེ་བོ་སུ་རུང་ནས་ཕྱིར་འདོན་བྱ་རྒྱུར་གསང་ཉར་ཐོབ་དབང་འཛིན་མཁན་གྱིས་མོས་མཐུན་བྱས་ན་གང་དེའི་གསང་ཉར་ཐོབ་དབང་དེ་བརླག་པར་འགྱུར་བ་ཡིན། དོན་ཚན་48པ། གསང་ཉར་ཐོབ་དབང་འཛིན་མཁན། བཙན་བྱོལ་བོད་མིའི་ཁྲིམས་ལུགས་ཁག་ནང་གསལ། ཁྲིམས་ལུགས་ཁག་ནང་གསང་ཉར་ཐོབ་དབང་སྐོར་སྲུང་དུ་གསལ་ཁ་ཡོད་ན་མ་གཏོགས་དེ་མིན་གསང་ཉར་ཐོབ་དབང་ཡོད་པ། ཀ། བོད་མིའི་སྒྲིག་འཛུགས་ཀྱི་གསང་གནས་དང་། ཁ། བླ་དྭགས་དང་ཁྲིམས་རྩོད་པའི་དབར་གྱི་གསང་གནས། ག། ཇོ་ཤུག་དབར་གྱི་གསང་གནས། ང་། ཁྲིམས་ཞིབ་པའི་གསང་གནས་བཅས་ཡིན། དོན་ཚན་49པ། བོད་མིའི་སྒྲིག་འཛུགས་ཀྱི་གསང་ཉར་ཐོབ་དབང་། ཀ། བོད་མིའི་སྒྲིག་འཛུགས་ཀྱི་གསང་ཉར་ཐོབ་དབང་དེ་གཞུང་འབྲེལ་གནས་ཚུལ་ཕྱི་གྱར་གྱི་རྐྱེན་བྱས་ཏེ་སྤྱི་དོན་ལ་གནོད་གཞིའི་རིགས་མི་འབྱུང་བའི་སྲུང་སྐྱོབ་ཆེད་དུ་དམིགས་པ་ཞིག་ཡིན། ཁ། སྤྱི་དོན་ཁེ་ཕན་ལ་གནོད་གཞིའི་རྒྱུ་མཚན་ཡོད་ན་གཞུང་འབྲེལ་གནས་ཚུལ་ཕྱིར་འདོན་བྱ་རྒྱུར་མོས་མཐུན་མི་བྱེད་པའམ། གཞན་སུ་རུང་ནས་ཕྱིར་འདོན་བྱ་རྒྱུར་བཀག་འགོག་བྱས་པ་བཅས་གང་རུང་བྱ་རྒྱུར་བོད་མིའི་སྒྲིག་འཛུགས་ལ་གསང་ཉར་ཐོབ་དབང་ཡོད། ཁ། ཁ་མཆུ་ཞིག་གི་ནང་ཞུ་སྦྱོར་བ་བོད་མིའི་སྒྲིག་འཛུགས་ཡིན་པ་དང་དེའི་རྩོད་ལེན་པས་ཁུངས་སྐྱེལ་དཔང་རྟགས་གནད་ཆེ་ཞིག་འདོན་འབུལ་གྱི་ཁེ་དབང་ཤོར་དུ་འཇུག་པའི་སྐབས་སུ་ཁྲིམས་ཞིབ་ཁང་ནས་དྲང་བདེན་ཡོང་བའི་དགེ་མཚན་གྱི་ཆེད་དུ་བཀའ་ཁྱབ་གང་ཡང་རུང་བ་གཏོང་ཆོག་པ་ཡིན། ང་། གཞུང་འབྲེལ་གསང་ཉར་ཐོབ་དབང་དང་འབྲེལ་བའི་གནས་ཚུལ་གང་རུང་ཕྱིར་འདོན་བྱེད་མིན་ཐོག་ཐག་གཅོད་བྱེད་དགོས་ཆགས་ཚེ་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱེད་ཆོག་གཅིག། གཞུང་འབྲེལ་གནས་ཚུལ་གང་དེར་གསང་ཉར་དགོས་པའི་གལ་གནད་དང་ཕྱིར་འདོན་བྱས་ན་ཕན་ཐོགས་ཀྱི་ཡང་ལྕིར་གཞིགས་པའི་ཕྱིར་འདོན་བྱེད་མིན་ཐག་ཆོད། གཉིས། ཁྲིམས་ཞིབ་ཁང་ནང་ཡོངས་གྲགས་མ་ཡིན་པར་ཟུར་དུ་ཉན་ཞིབ་བྱ་རྒྱུ། དོན་ཚན་50པ། ཁྲིམས་རྩོད་པ་དང་བླ་དྭགས་དབར་གྱི་གསང་ཉར་ཐོབ་དབང་། ཀ། བླ་དྭགས་ཀྱི་གསང་ཉར་ཐོབ་དབང་དེའི་དགོས་དོན། བླ་དྭགས་ནས་གང་དེའི་ཁྲིམས་རྩོད་པར་འབྲེལ་ཆགས་དོན་གནད་ཡོངས་རྫོགས་གསལ་སྟོན་བྱ་རྒྱུར་སྐུལ་མ་ཐེབས་ཆེད་དུ་དམིགས་པ་ཞིག་ཡིན། ཁ། བླ་དྭགས་སུ་རུང་ནས་གང་དེའི་ཁྲིམས་རྩོད་པར་ཁྲིམས་འབྲེལ་ལས་དོན་ཞབས་ཞུ་དང་འབྲེལ་ཆགས་ཀྱི་གསང་གནས་བརྗོད་པ་གང་རུང་། གཅིག། གསང་ཉར་བྱ་རྒྱུའི་ཐོབ་ཐང་དང་ཁྲིམས་རྩོད་པ་དེའི་ཕྱི་གྱར་མི་འབྱུང་བའི་བཀག་འགོག་བྱ་རྒྱུའི་ཐོབ་དབང་བཅས་བླ་དྭགས་གང་དེར་ཡོད། གཉིས། གསང་ཉར་བྱ་རྒྱུའི་འགན་དབང་ཁྲིམས་རྩོད་པ་གང་དེར་ལའང་ཡོད། ག་ཁྲིམས་ཡིག་དེའི་ནང་གསལ། ཁྲིམས་ཡིག་དེའི་ནང་གསང་ཉར་ཐོབ་དབང་བོར་ལུགས་ཟུར་དུ་གསལ་རིགས་དང་གཤམ་གསལ་རྒྱུ་མཚན་གང་རུང་བྱུང་སྐབས། གླ་བདག་གི་གསང་ཉར་ཐོབ་དབང་བརླག་པར་འགྱུར་བ་ཡིན། གཅིག་ཁྲིམས་འགལ་གྱི་ལས་དོན་བྱེད་འཆར་གྱི་གསང་གནས་གང་རུང་ངམ། གཉིས། གླ་བདག་ནས་ཁྲིམས་རྩོད་པ་བསྟེན་ཡུན་རིང་གླ་བདག་གང་དེས་མགོ་སྐོར་གཏོང་བའམ་ནག་ཉེས་གསོག་པ་གང་རུང་གི་གསང་གནས། གསུམ། གླ་བདག་གམ་ཁྲིམས་རྩོད་པ་སུ་རུང་ནས་རང་ཉིད་ཀྱི་ལས་འགན་སྒྲུབ་སྐོར་འགལ་འཛོལ་གྱུར་པའི་སྐོར་ལ་ཁྲིམས་གཏུག་གི་གནད་དོན་ལ་འབྲེལ་བ་ཆགས་པའི་གནས་ཚུལ་གང་རུང་། བཞི། གསང་ཉར་ཐོབ་དབང་དེ་གླ་བདག་འདས་གྲོངས་སོང་བའི་རྗེས་ཤུལ་ནང་མིའམ་ངོ་ཚབ་སུ་རུང་ནས་རྩོད་མཁན་ཡོད་ཚེ། འདས་པོ་གང་དེའི་གསང་ཉར་ཐོབ་དབང་རང་སོར་གནས་རྒྱུ། འོན་ཀྱང་འདས་པོ་གང་དེས་ཁ་ཆེམས་ཇི་བཞག་ཁུངས་སྐྱེལ་བྱ་རྒྱུར་ཁ་ཆེམས་དེ་འབྲི་མཁན་ཁྲིམས་རྩོད་པས་དཔང་པོ་བྱེད་སྐབས་བཅས་གང་རུང་། དོན་ཚན་51པ། ཁྱོ་ཤུག་དབར་གྱི་གསང་ཉར་ཐོབ་དབང་། ཁྱོ་ཤུག་དབར་གྱི་གསང་ཉར་ཐོབ་དབང་དེའི་དགོས་དོན། ཁྱོ་ཤུག་དབར་གྱི་འབྲེལ་ལམ་ལ་གནོད་འཚེའི་ཉེན་ཁ་མི་འབྱུང་བའི་ཆེད་དུ་དམིགས་པ་ཞིག་ཡིན། ཁ། གཅིག་གཏུག་བཤེར་གང་རུང་སྐབས་ཁྱོ་ཤུག་སུ་རུང་ཞིག་ནས་ཅིག་ཤོས་དེའི་ཆེད་དུ་དཔང་པོ་བྱེད་ཆོག་ཀྱང་། ཁྱོ་ཤུག་སུ་རུང་ཞིག་ནས་གཅིག་ལྕོགས་དེའི་ཁ་གཏད་ཆེད་དུ་དཔང་པོ་བྱེད་འདོད་མེད་ན་མ་བྱས་ཀྱང་ཆོག་པ་ཐོབ་དབང་ཡོད། གཉིས། ཁྱོ་ཤུག་སུ་རུང་ལ་བཟའ་ཟླ་ནམ་འཚོའི་དུས་ཡུན་རིང་རང་ཉིད་ཀྱིས་གཅིག་ཤོས་དེར་ཕན་པའམ་གནོད་པའི་དཔང་པོ་མི་བྱ་རྒྱུའམ། ཡང་ན་གཅིག་ཤོས་དེ་དཔང་པོ་བྱ་རྒྱུར་བཀག་འགོག་བྱ་རྒྱུ་བཅས་ཀྱི་ཐོབ་དབང་ཡོད། ཁ། གཅིག་ཁྱོ་ཤུག་ཕན་ཚུན་དབར་གང་དེ་བཟའ་ཟླ་གི་དུས་ཡུན་རིང་བྱུང་བའི་གསང་གནས་གང་རུང་ཕྱིར་འདོན་མི་བྱ་རྒྱུའམ། ཕྱིར་འདོན་བྱེད་འཆར་ཡོད་པའི་ཁྱོ་ཤུག་སུ་རུང་དེར་བཀག་འགོག་བྱ་རྒྱུ་བཅས་ཀྱི་ཐོབ་དབང་ཁྱོ་ཤུག་གཉིས་ཀ་ལ་ཡོད། གཉིས། དོན་ཚན་དེའི་ནང་གསེས་ག་པ་དང་པོ་ནང་གསལ་གྱི་གསང་གནས་དེ་བཟའ་ཟླ་ཁ་བྲལ་གྱུར་ཚེ་དེའི་རྗེས་སུ་ཡང་གསང་ཉར་བྱེད་ཆོག་པའི་ཐོབ་དབང་ཁྱོ་ཤུག་གཉིས་ཀ་ལ་ཡོད། ང་། ཁྲིམས་ཡིག་དེའི་ནང་གསལ། ཁྲིམས་ཡིག་དེའི་ནང་གསང་ཉར་ཐོབ་དབང་བོར་ལུགས་ཟུར་དུ་གསལ་རིགས་དང་། ཁྱོ་ཤུག་དབར་གྱི་ཁ་མཆུ་བྱུང་སྐབས་བཅས་སུ་གང་དེའི་གསང་ཉར་ཐོབ་དབང་བརླག་པར་འགྱུར་བ་ཡིན། དོན་ཚན་52པ། ཁྲིམས་ཞིབ་པའི་གསང་ཉར་ཐོབ་དབང་། ཀ། ཁྲིམས་ཞིབ་པར་གསང་ཉར་ཐོབ་དབང་དེ་ཁྲིམས་ཞིབ་ཐག་གཅོད་དྲང་བདེན་བྱུང་ཐབས་སུ་དགོས་གལ་ཆགས་པའི་དངོས་འབྲེལ་གནས་ཚུལ་ཞིབ་ཆ་གསལ་སྟོན་བྱུང་ཐབས་དང་སྤྱི་དོན་གསང་གནས་ཕྱིར་གྱར་མི་འབྱུང་བའི་ཆེད་དུ་དམིགས་པ་ཞིག་ཡིན། ཁ། ཁྲིམས་ཞིབ་པ་སུ་རུང་ལ་རང་ཉིད་ཁྲིམས་ཞིབ་པ་ཡིན་པའི་སྐབས་སུ་ཁྲིམས་ཞིབ་ཁང་ནང་དུ་ཤེས་རྟོགས་བྱུང་བའི་གནས་ཚུལ་ལམ་ཁྲིམས་ཞིབ་པ་གང་དེའི་བྱ་སྤྱོད་བཅས་གང་རུང་གི་སྐོར་ལ་དྲི་བ་བྱུང་ན་དེར་འབྲེལ་ཡོད་གོང་རིམ་ཁྲིམས་ཞིབ་ཁང་གིས་དམིགས་བསལ་བཀའ་ཁྱབ་བྱུང་ན་མ་གཏོགས་ལན་འདེབས་བྱེད་མ་དགོས་པར་གསང་ཉར་ཐོབ་དབང་ཡོད། ལེའུ་11པ། གཞན་བརྗོད་དཔང་རྟགས། དོན་ཚན་53པ། གཞན་བརྗོད་དཔང་རྟགས་ཀྱི་འགྲེལ་བཤད། ཀ། གཞན་བརྗོད་དཔང་རྟགས་ཞེས་པ་ནི་ཉན་ཞིབ་པའམ་ཞིབ་དཔྱོད་སྐབས་སུ་འདོད་ཚུལ་ཞིག་གི་བདེན་པ་ཁུངས་སྐྱེལ་ཆེད་དུ་དཔང་པོའི་བྱ་བ་བྱེད་པའི་སྐྱེ་བོ་གང་ཞིག་ནས་མི་གཞན་གྱིས་བརྗོད་པ་གང་ཞིག་དཔང་རྟགས་སུ་འདོན་འབུལ་བྱས་པ་ལ་ཟེར་བ་ཡིན། ཁ། དོན་ཚན་དེའི་ཀ་པ་ནང་གསལ་གྱི་བརྗོད་པ་དེའི་གྲུབ་ཆ་ནི་ངག་ཐོག་གམ་ཡིག་ཐོག་ཡང་ན་ཡིག་ངག་མ་བརྒྱུད་པར་རྣམ་འགྱུར། བརྡ་དོན་བཅས་གང་རུང་གི་ཐོག་ནས་སྐྱེ་བོ་གང་ཞིག་གི་འདོད་ཚུལ་སྒྲུབ་ཆེད་སྟོན་པ་དག་ཡིན། དོན་ཚན་54པ། གཞན་བརྗོད་དཔང་རྟགས་བླང་བྱར་མ་རུང་བ། ཀ། བརྗོད་པ་གང་ཡང་རུང་བ་གཞན་བརྗོད་ཙམ་ཡིན་ན། ཁྲིམས་ཡིག་དེའི་ནང་ཟུར་དུ་དམིགས་བསལ་གཏོང་འོས་གསལ་བཀོད་ཡོད་ན་མ་གཏོགས་གཞན་བརྗོད་དཔང་རྟགས་རྣམས་བླང་བྱར་མ་རུང་བ་ཡིན། ཁ། གཞན་བརྗོད་ཀྱི་དཔང་རྟགས་བླང་བྱར་མ་རུང་བའི་གཞི་རྩའི་རྒྱུ་མཚན་ནི་སྐྱེ་བོ་གང་ཞིག་ནས་མཐོང་ཐོས་བྱུང་བའི་བརྗོད་པ་དེ་བརྗོད་པ་པོའི་གོ་རྟོགས་དང་དྲན་པ། དྲང་ཤུགས། བབ་འོས་བཅས་ལ་ཁ་གཏད་ཀྱིས་བརྟག་ཞིབ་བྱ་རྒྱུའི་གོ་སྐབས་མེད་སྟབས་བརྗོད་པ་གང་དེར་ཡིད་རྟོན་མ་འཕེར་བ་ཆགས་པ་དེ་ཡིན། དོན་ཚན་55པ། བླང་བྱར་རུང་བའི་དམིགས་བསལ་གཞན་བརྗོད་དཔང་རྟགས་ཀྱི་སྤྱི་བཤད། ཀ། གཞན་བརྗོད་དཔང་རྟགས་ཡིན་ནའང་བླང་བྱར་དམིགས་བསལ་གཏོང་དགོས་པའི་རྒྱུ་མཚན་ནི། གཅིག་གཞན་བརྗོད་དཔང་རྟགས་ཤིག་བེད་སྤྱོད་བྱ་རྒྱུར་དགོས་པ་གལ་ཆེ་ཆགས་པ་དང་། གཉིས། བརྗོད་པ་དེ་ ཡིད་ཆེས་འཕེར་ངེས་ཡིན་པ་གང་དེའི་ནང་གསལ་བའམ། གང་དེའི་ནང་གསལ་བའམ་གནས་སྟངས་ཀྱི་ཐོག་ནས་རང་བདག་མཚོན་ཐུབ་པ་བཅས་དགོས་པ་ཡིན། ཁ། གཅིག་དཔང་པོའི་བྱ་བ་བྱེད་པའི་སྐྱེ་བོ་སུ་རུང་ནས་གཏུག་བཤེར་གྱི་སྐབས་མ་ཡིན་པ་ཞིག་ཏུ་བརྗོད་པ་གང་ཞིག་དེས་བརྗོད་པ་པོ་དོ་བདག་ངོ་མ་ནས་ཐད་ཀར་མ་ཡིན་པར་སྐྱེ་བོ་གཞན་སུ་རུང་བརྒྱུད་ནས་བྱུང་བའི་བརྗོད་པ་ཞིག་ལ་གཞན་བརྗོད་ཀྱི་བརྗོད་གཞི། གཞན་བརྗོད་ཟེར་བ་ཡིན། གཉིས། དོན་ཚན་དེའི་ཁ་དང་པོ་ནང་གསལ་བརྗོད་པ་གཞན་བརྗོད་སྔ་རྗེས་གཉིས་ཀ་དཔང་རྟགས་སུ་བླང་བྱ་རུང་བར་ཁྲིམས་ཡིག་དེའི་ནང་ཟུར་དུ་དམིགས་བསལ་གཏོང་འོས་ཁུངས་སུ་ཚུད་ཚེ་གཞན་བརྗོད་ཀྱི་གཞན་བརྗོད་དཔང་རྟགས་དེ་བླང་བྱ་རུང་བ་ཆགས་པ་ཡིན། གསུམ། དོན་ཚན་དེའི་ཁ་དང་པོ་ནང་གསལ་བརྗོད་པ་གཞན་བརྗོད་པ་སྔ་རྗེས་གང་རུང་ཞིག་གལ་ཏེ་དཔང་རྟགས་སུ་བླང་བྱ་རུང་བ་ཁྲིམས་ཡིག་དེའི་ནང་ཟུར་དུ་དམིགས་བསལ་གཏོང་འོས་ཁུངས་སུ་ཚུད་མེད་ན་གཞན་བརྗོད་ཀྱི་གཞན་བརྗོད་དཔང་རྟགས་ཆ་ཚང་བླང་བྱར་མ་རུང་བ་ཆགས་པ་ཡིན། ཁ། གཞན་བརྗོད་ཀྱི་དཔང་རྟགས་བླང་བྱ་རུང་བའི་དམིགས་བསལ་གཏོང་སྐབས་སུ་བརྗོད་པ་པོས་བརྗོད་པ་གང་དེར་ཁ་གཏད་ཀྱི་བརྗོད་ཡ་ཡིད་རྟོན་མི་འཕེར་བར་ལུགས་ཀྱིས་འགོད་འཚོལ་བྱེད་ཆོག་པས་ཁྲིམས་ཞིབ་ཁང་དེ་ནས་བཀའ་འཁྲོལ་སྤྲད་དགོས་པ་ཡིན། ང་། གཏུག་བཤེར་སྐབས་སུ་འབོད་འགུག་ཐུབ་ཐབས་མེད་པར་ཁྲིམས་ཞིབ་ཁང་ནས་ངོས་ལེན་བྱ་འོས་ཀྱི་རྒྱུ་མཚན། གཅིག་དཔང་པོ་གང་དེ་འདས་གྲོངས་སུ་གྱུར་པའམ། གཉིས། དཔང་པོ་གང་དེ་ལུས་སེམས་གང་རུང་གོ་འཕེར་མེད་པ། གསུམ། དཔང་པོ་གང་དེ་འབོད་འགུག་ཐུབ་ཐབས་མེད་པར་རྩོད་མེད་ཀྱི་རྒྱུ་མཚན་ཡོད་པ། བཞི། དཔང་པོ་གང་དེ་ཁུངས་སྐྱེལ་བྱ་རྒྱུར་དྲན་པ་མ་གསོས་པའམ། མོས་མཐུན་མ་བྱས་པ། ལྔ། གསང་ཉར་ཐོབ་དབང་འཛིན་མཁན་སྐྱེ་བོ་སུ་རུང་དཔང་པོ་བྱེད་མཁན་མ་དགོས་པར་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་ཐོབ་ཡོད་པ་བཅས་གང་རུང་ཞིག་དགོས་པ་ཡིན། དོན་ཚན་56པ། དངོས་འབུལ་ཁུངས་སྐྱེལ་ལས་གྲུབ་པའི་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། དེ་སྔོན་ཁ་མཆུ་དེ་རང་ངམ་ཁ་མཆུ་གཞན་ཞིག་གི་ཉན་ཞིབ་བམ་ཞིབ་དཔྱོད་གང་རུང་གི་སྐབས་སུ་དཔང་པོ་ཞིག་ནས་ཁུངས་སྐྱེལ་དཔང་རྟགས་འདོན་འབུལ་བྱས་པའི་ཚིག་ཐོའི་ངོ་བཤུས་ཤིག་དཔང་རྟགས་སུ་འདོན་འབུལ་བྱས་པ་དེ་སྔོན་ཕུལ་ཁུངས་སྐྱེལ། དངོས་འབུལ་ཁུངས་སྐྱེལ་བྱས་པ་དེ་སྔོན། འདོན་འབུལ་བྱས་པ་དེ་སྔོན། དངོས་འབུལ་བྱས་པ་དེ་དངོས་འབུལ་ཁུངས་སྐྱེལ་དཔང་རྟགས་ལས་གྲུབ་པའི་གཞན་བརྗོད་དཔང་རྟགས་ཡིན། ཁ། དངོས་འབུལ་ཁུངས་སྐྱེལ་དཔང་རྟགས་ལས་གྲུབ་པའི་གཞན་བརྗོད་དཔང་རྟགས་གང་རུང་དམིགས་བསལ་གྱི་བླང་བྱ་རུང་བ་ཆགས་རྒྱུའི་ཆེད་དུ་ཆ་རྐྱེན། གཅིག་དངོས་འབུལ་ཁུངས་སྐྱེལ་དཔང་རྟགས་དེ་དམ་བཅའ་དང་བཅས་འདོན་འབུལ་བྱས་ཡོད་པ་དང་། ཁ་གཏད་ཀྱི་བརྟག་ཞིབ་བྱ་རྒྱུའི་བརྗོད་ཡ་གོ་སྐབས་བྱུང་བ་ཞིག་ངེས་པར་དུ་དགོས་པ། གཉིས། དཔང་རྟགས་དེ་དམིགས་བསལ་གྱི་བླང་བྱ་རུང་བ་འདོན་མཁན་བརྗོད་ཡ་དེའི་ཁེ་ཕན་དང་ཀུན་སློང་གསལ་པོ་ཡོད་པ། གསུམ། དངོས་འབུལ་ཁུངས་སྐྱེལ་སྐབས་ཀྱི་གནད་དོན་དང་ད་ལྟ་ཁུངས་སྐྱེལ་བྱ་རྒྱུའི་གནད་དོན་བཅས་ཀྱི་གལ་ཆེའི་གནད་དོན་གཅིག་གྱུར་ཡིན་པ། བཞི། དངོས་འབུལ་ཁུངས་སྐྱེལ་སྐབས་ཀྱི་དཔང་པོ་དེས་ད་ལྟའི་གཏུག་བཤེར་སྐབས་སུ་ངོ་བཅར་མ་ཐུབ་པ་བཅས་དགོས་པ་ཡིན། དོན་ཚན་57པ། ངོས་ལེན་ལ་ངོས་འཛིན་གྱི་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། གཏུག་བཤེར་མ་ཡིན་པའི་དེ་སྔོན་སྐབས་གང་རུང་ཞིག་ཏུ་བརྗོད་ཡ་ཞིག་གིས་ད་ལྟའི་ཁ་མཆུའི་ཐོག་འཛིན་བཞིན་པའི་ལངས་ཕྱོགས་སམ་འདོད་ཚུལ་ཞིག་དང་མ་མཐུན་པའི་རྩོད་གཞི་ཅན་གྱི་བརྗོད་པ་བརྗོད་པའམ་བྱ་སྤྱོད་སྤེལ་བ་གང་རུང་ཞིག་བརྗོད་ཡ་དེས་ངོས་ལེན་བྱས་པར་ངོས་འཛིན་བྱེད་ཆོག་པ་ཡིན། ཁ། ཁྲིམས་ཞིབ་ཁང་ནས་ཞིབ་དཔྱོད་སྐབས་དངོས་བདེན་གྱི་དཔང་རྟགས་ཤིག་དགོས་པ་དེའི་ཚབ་ཏུ་བེད་སྤྱོད་ཆེད་ཁྲིམས་རྩོད་པས་ཞུ་སྙན་ནང་བཀོད་པའི་བརྗོད་པ་གང་ཞིག་དེས་དོན་གནད་བརྗོད་ཡ་བླ་དྭགས་གང་དེར་ཤེས་རྟོགས་ཡོད་མེད་ལ་མ་ལྟོས་པར་དེའི་མཐའ་འབྲས་ཀྱི་འགན་ཁག་དང་ཁྲིམས་ཞིབ་ཁང་ནས་ཁྲིམས་རྩོད་པ་དེའི་ངོས་ལེན་གང་བྱས་པ་འགན་ཁག་བཅས་བརྗོད་ཡ་བླ་དྭགས་གང་དེར་བསྐུར་ཆོག་པ་ཡིན། ཁ། སྐྱོན་འཛུགས་བྱུང་བ་ཞིག་ལ་ལན་འདེབས་མ་བྱས་པའི་ཚུན་བརྗོད་ཡ་ཞིག་ནས་བྱ་སྤྱོད་སྤེལ་བ་གང་རུང་བརྗོད་ཡ་གང་དེས་ངོས་ལེན་བྱས་པར་རྗེས་དཔག་བྱ་རྒྱུའི་གཞི་བཅོལ་བྱེད་ཆོག་པ་ཡིན། ང་། སྐྱེ་བོ་གཞན་ཞིག་གིས་བརྗོད་པ་གང་རུང་བརྗོད་ཡ་ཞིག་ནས་ངག་ཐོག་གམ་བྱ་སྤྱོད་གང་རུང་གི་ཐོག་ནས་དང་བླངས་ཀྱིས་ངོས་ལེན་བྱེད་ཆོག་པ་ཡིན། གལ་ཏེ་བརྗོད་པ་དེ་དང་ཞིབ་དཔྱོད་སྐབས་ཀྱི་བརྗོད་ཡ་དེའི་ལངས་ཕྱོགས་སམ་འདོད་ཚུལ་མ་མཐུན་པ་ཡིན་ན་བརྗོད་པ་གང་དེ་བརྗོད་ཡ་དེའི་ཁ་གཏད་དཔང་རྟགས་སུ་བླང་བྱ་རུང་བ་ཡིན། ཅ། གྱོད་ཡའི་ངོ་ཚབ་སུ་རུང་ཞིག་ནས་ངོས་ལེན་བྱས་པའི་མཐའ་འབྲས་ཀྱི་འགན་ཁག་དོ་བདག་གྱོད་ཡ་གང་དེར་བསྐུར་ཆོག་པ་དང་། ངོས་ལེན་བྱས་པ་དེ་གྱོད་ཡ་གང་དེའི་ཁ་གཏད་དཔང་རྟགས་སུ་བླང་བྱ་རུང་བ་ཡིན། དོན་ཚན་58པ། ཁེ་ཕན་ལ་གནོད་པའི་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། གཞན་བརྗོད་ཀྱི་བརྗོད་པ་གང་རུང་ཞིག་དེའི་བརྗོད་པ་པོ་ཁ་མཆུའི་གྱོད་ཡ་མ་ཡིན་པ་དང་། ད་ལྟ་འབོད་འགུག་བྱེད་ཐབས་མེད་པ། བརྗོད་པ་གང་དེ་བརྗོད་པ་པོའི་ཁེ་ཕན་ལ་གནོད་གཞི་གསལ་པོ་ཡོད་པ་བཅས་ཡིན་ན། དཔང་རྟགས་སུ་ལེན་ཆོག་པ་ཡིན། བླང་བྱ་རུང་བའི་དགོས་མཁོ། དང་པོ། བརྗོད་པ་པོ་གང་དེ་ཞིབ་དཔྱོད་དམ་ཉན་ཞིབ་སྐབས་སུ་ཁུངས་སྐྱེལ་བྱ་རྒྱུར་འབོད་འགུག་བྱེད་ཐབས་མེད་པ་དང་། གཉིས། བརྗོད་པ་པོ་གང་དེ་བསམ་ཚུལ་ཚོད་རྩིས་མིན་པར། དངོས་གནས་དེ་དག་རང་ཉིད་ཀྱིས་ཤེས་རྟོགས་ཡོད་པ། གསུམ། བརྗོད་པ་པོ་གང་རུང་ཞིག་བརྗོད་པ་པོས་བརྗོད་པའི་སྐབས་སུ་རང་ཉིད་ཀྱི་ཁེ་ཕན་ཞིག་ལ་གནོད་གཞིར་གྱུར་པ་བཅས་ངེས་པར་དུ་དགོས་པ་ཡིན། ཁ། བརྗོད་པ་ཞིག་གིས་དེས་བརྗོད་པ་པོར་ཕྱོགས་གཅིག་ནས་ཕན་ཐོགས་དང་ཕྱོགས་གཞན་ཞིག་ནས་གནོད་སྐྱོན་བྱེད་ཀྱི་ཡོད་ན། གནོད་པའི་ཕྱོགས་དེ་ཁོ་ནའི་ཆེད་དུ་བརྗོད་པ་དེ་དཔང་རྟགས་སུ་འདོན་འབུལ་བྱེད་དགོས་པ་ཡིན། ག། ལེའུ་དེའི་ནང་གསལ་གྱི་བརྗོད་པ་ཞེས་པ་དེ་ལ་དབྱེ་ན། བསྒྲགས་གཏམ་གྱི་བརྗོད་པ་དང་ངོས་ལེན་གྱི་བརྗོད་པ་གཉིས་ཡོད། གཅིག། བསྒྲགས་གཏམ་གྱི་བརྗོད་པ་དེ་བརྗོད་པ་པོ་ཁ་མཆུ་གང་དེའི་གྱོད་ཡ་མ་ཡིན་པའི་སྐྱེ་བོ་སུ་རུང་ཞིག་ནས་བརྗོད་པའི་བརྗོད་པ་ཞིག་ཡིན་པ་དང་། བརྗོད་པ་པོ་དོ་བདག་ངོ་མ་སྐབས་དེར་འབོད་འགུག་བྱེད་ཐབས་མེད་པ། བརྗོད་པ་དེ་གཞི་བཅོལ་བྱ་ཡུལ་བརྗོད་པ་པོ་རང་ཉིད་ཀྱི་དམིགས་བསལ་ཤེས་རྟོགས་ཡོད་པ་ཞིག་ངེས་པར་དུ་དགོས་པ་བཅས་ཡིན། གཉིས། ངོས་ལེན་གྱི་བརྗོད་པ་དེ་བརྗོད་པ་པོ་ཁ་མཆུའི་གྱོད་ཡའམ་གང་དེའི་དབང་ཆ་སྤྲད་པའི་སྐྱེ་བོ་སུ་རུང་ནས་ངོས་ལེན་བྱས་པ་གང་རུང་གི་བརྗོད་པ་ཞིག་ཡིན་པ་དང་། བརྗོད་པ་དེ་དང་ད་ལྟའི་གཏུག་བཤེར་སྐབས་ཀྱི་འདོད་ཚུལ་དབར་མ་མཐུན་པ་ཞིག་དགོས་པ་ཡིན། དོན་ཚན་59པ། ཕྱི་རྒྱལ་བསྒྲགས་གཏམ་གྱི་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། ཕྱི་ལ་ཁད་ཀྱི་སྐྱེ་བོ་སུ་རུང་ཞིག་ནས་རང་ཉིད་ཀྱི་འཆི་རྒྱུར་ངེས་པའི་བྱུང་རྐྱེན་གྱི་སྐོར་བསྒྲགས་གཏམ་བརྗོད་པ་གང་རུང་བླང་བྱ་རུང་བ་ཡིན། ཁ། ཕྱི་ལ་ཁད་ཀྱི་སྐྱེ་བོ་གང་དེ་རང་ཉིད་འཆི་རྒྱུའི་དངངས་འཚབ་ཀྱི་རྐྱེན་བྱས་ནས་དགོས་མཁོའི་དོན་གནད་ཡིད་རྟོན་འཕེར་ངེས་ཡོད་པ་འདོན་སྤྲོད་འབྱུང་རྒྱུར་དམིགས་པ་ཡིན། ག། ཕྱི་རྒྱལ་བསྒྲགས་གཏམ་བླང་བྱ་རུང་བ་ལ་དེའི་དགོས་མཁོ། གཅིག། ཕྱི་རྒྱལ་བསྒྲགས་གཏམ་དེ་ཕྱི་ལ་ཁད་ཀྱི་སྐྱེ་བོ་དོ་བདག་ངོ་མ་གང་དེར་བརྗོད་པ་ཞིག་ངེས་པར་དུ་དགོས་པ་ཡིན། གཉིས། ཕྱི་རྒྱལ་བསྒྲགས་གཏམ་དེ་ཕྱི་ལ་ཁད་ཀྱི་སྐྱེ་བོ་གང་དེ་རང་ཉིད་ཀྱི་འཆི་རྒྱུར་ངེས་གཏན་འཁེལ་བར་ཡིད་ཆེས་བྱེད་པ་ཐོག་ནས་བརྗོད་པ་ཞིག་ངེས་པར་དུ་དགོས་པ་ཡིན། གསུམ། ཕྱི་རྒྱལ་བསྒྲགས་གཏམ་དེ་བརྗོད་པ་སྐབས་སུ་ཕྱི་ལ་ཁད་ཀྱི་སྐྱེ་བོ་གང་དེར་དཔང་པོ་ཚད་ལྡན་ཞིག་ལ་དགོས་པ། འོས་ཆོས་ཀྱི་ཚོར་བ་ཡོད་པ་ཞིག་ངེས་པར་དུ་དགོས་པ་ཡིན། བཞི། བླང་བྱ་རུང་བའི་ཕྱི་རྒྱལ་བསྒྲགས་གཏམ་དེ་སྐྱེ་བོ་གང་དེ་འཆི་རྒྱུར་ཉེ་བའི་དོན་རྐྱེན་ཁོ་ནར་འབྲེལ་བ་ཆགས་པ་ཞིག་དགོས་པ་ཡིན། ལྔ། ཕྱི་རྒྱལ་བསྒྲགས་གཏམ་དེ་བརྗོད་པའི་སྐབས་སུ་ཕྱི་ལ་ཁད་ཀྱི་སྐྱེ་བོ་གང་དེར་རང་ཉིད་ཀྱི་འཆི་རྒྱུར་ངེས་གཏན་འཁེལ་བའི་ཡིད་ཆེས་ཡོད་པ་ཞིག་ངེས་པར་དུ་དགོས་པ་དང་། སྐྱེ་བོ་གང་དེ་གལ་ཏེ་གསོན་པོར་གནས་ཡོད་ནའང་། དཔང་རྟགས་འདོན་འབུལ་བྱ་རྒྱུའི་ཆེད་དུ་འབོད་འགུག་ཐུབ་ཐབས་མེད་པ་ཞིག་དགོས་པ་ཡིན། དོན་ཚན་60པ། ཚོར་ཤུགས་གཡོ་བའི་དམངས་གཙོའི་དམིགས་བསལ་གཞན་བརྗོད་དཔང་རྟགས། སྐྱེ་བོ་སུ་རུང་ནས་ཚོར་ཤུགས་གཡོ་བྱེད་ཀྱི་དོན་རྐྱེན་གང་རུང་བྱུང་བའི་སྐབས་སུ་ཚོར་ཤུགས་གཡོ་བའི་སྨྲ་བརྗོད་གློ་བུར་དུ་བརླག་པའི་བརྗོད་པ་གང་ཞིག་དཔང་རྟགས་སུ་བླང་བྱར་བརྩི་ཆོག་པ་ཡིན། ཀ། དམིགས་བསལ་གཞན་བརྗོད་དཔང་རྟགས་དེའི་བླང་བྱ་རུང་བ་ཆགས་པ་ལ། གཅིག། གློ་བུར་བའི་དངངས་འཚབ་སྐྱེ་གཞི་དོན་རྐྱེན་གང་རུང་ཞིག་ལ་ཡོད་པ། གཉིས། བརྗོད་པ་པོ་གང་དེས་བརྗོད་པ་དེ་གློ་བུར་དུ་དངངས་འཚབ་ཀྱི་ཚོར་ཤུགས་བྱུང་བའི་དུས་སྐབས་སུ་བསྒྲགས་པ་ཞིག་བཅས་ངེས་པར་དུ་དགོས་པ་ཡིན། ཁ། བརྗོད་པ་པོ་དེའི་འཕེར་ཚད་དང་བརྗོད་པ་པོ་དོ་བདག་འབོད་འགུག་ཐུབ་ཐབས་མེད་པ། ངོ་སྤྲོད་བྱ་རྒྱུ་བཅས་དགོས་གལ་མེད། འོན་ཀྱང་གློ་བུར་བའི་དངངས་འཚབ་བྱུང་བའི་ཐོག་ནས། སྨྲ་བརྗོད་དེ་སྒྲོག་སྐབས་ཀྱི་དོན་རྐྱེན་དེ་བརྗོད་པ་པོ་རང་ཉིད་ནས་ཞིབ་རྟོགས་བྱུང་ཡོད་པ་ཞིག་ངེས་པར་དུ་དགོས་པ་ཡིན། དོན་ཚན་61པ། ཚོར་སྣང་བསྒྲགས་གཏམ་གྱི་དམིགས་བསལ་གཞན་བརྗོད་དཔང་རྟགས། སྐྱེ་བོ་སུ་རུང་ཞིག་གིས་དངངས་འཚབ་ཀྱི་ངང་དངངས་འཚབ་ཀྱི་ངང་ཚུལ་མིན་པའི་ཐོག་ནས་དོན་རྐྱེན་གང་རུང་ཞིག་དོན་རྐྱེན་དེ་རང་གི་ཐོག་ནས་འགྲེལ་བརྗོད་ཐུབ་ངེས་ཡོད་པ་ཚོར་བཞིན་པའི་ མུར་བསྒྲགས་པའི་བརྗོད་པ་དེ་དཔང་རྟགས་སུ་བླང་བྱར་དམིགས་བསལ་གཏོང་ཆོག་པ་ཡིན། ཀ། བརྗོད་པ་ཞིག་དོན་རྐྱེན་གང་རུང་བྱུང་བའི་སྐབས་སུ་བརྗོད་པ་དེ་བརྗོད་པ་པོ་རང་ཉིད་ཀྱི་སྐབས་དེར་ཚོར་བ་ཇི་ཡོད་མངོན་གསལ་དུ་སྟོན་གྱི་ཡོད་པའི་བརྗོད་པ་ཡིད་རྟོན་འཕེར་ངེས་ཡོད་པ་དེ་དག་དཔང་རྟགས་སུ་འདོན་འབུལ་ཐུབ་པའི་ཆེད་དུ་དམིགས་པ་ཡིན། ཁ། ཚོར་སྣང་བསྒྲགས་གཏམ་དཔང་རྟགས་སུ་བླང་བྱར་དམིགས་བསལ་གཏོང་བ་ལ་ཆ་རྐྱེན། གཅིག། བརྗོད་པ་པོ་དོ་བདག་འབོད་འགུག་ཐུབ་ཐབས་མེད་པ་དང་བརྗོད་པ་པོ་ངོ་སྤྲོད་བྱ་རྒྱུ་བཅས་དགོས་གལ་མེད། གཉིས། དོན་རྐྱེན་གང་རུང་ཞིག་སྐབས་སུ་བྱུང་བའི་བརྗོད་པ་དེ་བརྗོད་པ་པོས་དོན་རྐྱེན་དེ་ཚོར་བཞིན་པའི་མུར་བརྗོད་པ་ཞིག་དགོས་པ་ཡིན། དོན་ཚན་62པ། ལུས་པའི་གནས་བབ་ཀྱི་བསྒྲགས་གཏམ་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། སྐྱེ་བོ་གང་ཞིག་ལུས་པོའི་གནས་བབ་དུས་ཚོད་ངེས་ཅན་སྐབས་གང་རུང་ཞིག་ཏུ་ལྗིད་ཚད་ཡོད་མེད་ཀྱི་གནད་དོན་ཆགས་ཚེ། དུས་ཚོད་དེ་རང་གི་སྐབས་སུ་སྐྱེ་བོ་དེ་བརྗོད་པའི་བརྗོད་པ་དེ་སྐབས་དེར་སྐྱེ་བོ་དེའི་ལུས་པོའི་གནས་བབ་ཇི་ཡོད་ཁུངས་སྐྱེལ་ཆེད་དཔང་རྟགས་སུ་བླང་བྱ་རུང་བ་ཡིན། ཁ། གཅིག། སྐྱེ་བོ་སུ་རུང་ནས་གཏུག་བཤེར་མ་ཡིན་པའི་དུས་སྐབས་གང་རུང་དུ་སྐྱེ་བོ་གང་དེས་འདས་པའི་ཚོར་བ་ཇི་བྱུང་བརྗོད་པའི་བརྗོད་པ་གང་ཞིག་དཔང་རྟགས་སུ་བླང་བྱར་མ་རུང་བ་ཡིན། གཉིས། སྐྱེ་བོ་གང་དེས་བརྟག་དཔྱད་སྨན་བཅོས་ཀྱི་ཆེད་དུ་སྨན་པའམ་དེ་འབྲེལ་ལས་སུ་རུང་ལ་བརྗོད་པའི་བརྗོད་པ་ཞིག་ཡིན་ན་དཔང་རྟགས་སུ་བླང་བྱར་དམིགས་བསལ་གཏོང་ཆོག་པ་ཡིན། དོན་ཚན་63པ། བསམ་པའི་གནས་བབ་ཀྱི་བསྒྲགས་གཏམ་དམིགས་བསལ་གཞན་བརྗོད་དཔང་རྟགས། ཀ། དུས་ཚོད་ངེས་ཅན་གང་རུང་ལ་སྐྱེ་བོ་གང་ཞིག་གི་བསམ་པའི་གནས་བབ་ཇི་ལྟར་ཡོད་མེད་ཀྱི་གནད་དོན་ཆགས་ཚེ། དུས་ཚོད་དེའི་སྐབས་སུ་སྐྱེ་བོ་གང་དེས་བརྗོད་པའི་བརྗོད་པ་དེ། སྐབས་དེར་སྐྱེ་བོ་དེས་བསམ་པའི་གནས་བབ་ཇི་ལྟར་ཡོད་མེད་ཀྱི་དཔང་རྟགས་སུ་བླང་བྱ་རུང་བ་དང་། བརྗོད་པ་དེས་བཅོས་མིན་གྱི་གནས་སྟངས་མཚོན་པའི་ཐོག་ནས་བརྗོད་ཡོད་པ་ཞིག་ངེས་པར་དུ་དགོས་པ་ཡིན། ཁ། སྐྱེ་བོ་སུ་རུང་ནས་གཏུག་བཤེར་མ་ཡིན་པའི་དུས་སྐབས་སུ་རང་ཉིད་ཀྱི་བསམ་པའི་གནས་སྐབས་སྐོར་བརྗོད་པའི་བརྗོད་པ་ཞིག་དེའི་རྗེས་སུ་སྐྱེ་བོ་དེས་ཐོག་མའི་བསམ་པ་གཞིར་བཟུང་བྱ་བ་ལག་བསྟར་བྱས་ཡོད་པར་ངོས་འཛིན་གྱིས་ཁུངས་སྐྱེལ་བྱ་རྒྱུར་དཔང་རྟགས་སུ་ལེན་ཆོག་པ་ཡིན། ཁ། གཅིག། སྤྱིར་ན་སྐྱེ་བོ་སུ་རུང་ཞིག་ནས་འདས་པའི་རང་ཉིད་ཀྱི་བསམ་པའི་གནས་བབ་ཇི་ཡོད་སྐོར་ད་ལྟ་གཏུག་བཤེར་མ་ཡིན་པའི་དུས་སྐབས་ཤིག་ཏུ་བརྗོད་པའི་བརྗོད་པ་གང་ཞིག་དཔང་རྟགས་སུ་བླང་བྱར་མ་འོས་པ་ཡིན། གཉིས། འདས་པོའི་ཁ་ཆེམས་ཤིག་རྗེས་ཤུལ་ནས་ཉམས་ལེན་བྱ་རྒྱུའམ། རྩིས་མེད་དུ་གཏོང་བ། ཡང་ན་དེའི་གོ་དོན་འགྲེལ་བརྗོད་བྱེད་ཕྱོགས་བཅས་ཀྱི་སྐོར་གནད་དོན་ཆགས་ཚེ། ཁ་ཆེམས་དེའི་དམིགས་ཡུལ་ཇི་ཡིན་སྟོན་ཆེད་ཁ་ཆེམས་བཞག་པའི་སྔོན་རྗེས་གང་རུང་དུ་ཁ་ཆེམས་འཇོག་པ་པོ་དེས་བརྗོད་པའི་བརྗོད་པ་དང་དེ་མཚུངས། འགན་འཛིན་གང་ཞིག་སྣོན་འཇོག་བྱེད་མཁན་གང་དེས་འགན་འཛིན་དེ་སྣོན་འཇོག་བྱས་པའི་སྔོན་རྗེས་གང་རུང་དུ་བརྗོད་པའི་བརྗོད་པ་བཅས་དཔང་རྟགས་སུ་བླང་བྱ་རུང་བ་ཡིན། དོན་ཚན་64པ། དྲན་གསོའི་ཡིག་ཆའི་དམིགས་བསལ་གཞན་བརྗོད་དཔང་རྟགས། དང་པོ། སུ་རུང་ནས་བཟོས་པའམ་དང་ལེན་བྱས་པའི་ཡིག་ཆ་གང་རུང་ནས་དངོས་གནས་གང་འཁོད་པ་དེ་དག་གཏུག་བཤེར་གྱི་སྐབས་སུ་དྲན་པ་མ་གསོས་ཚེ། ཡིག་ཆ་གང་རུང་དེ་དཔང་རྟགས་སུ་བླང་བྱ་རུང་བ་ཡིན། ཀ། ཁུངས་སྐྱེལ་བྱ་རྒྱུར་དཔང་པོ་དེས་དྲན་པ་གསོས་ངེས་མེད་སྟབས། གཞན་བརྗོད་ཡིན་པའི་ཡིག་ཆ་དེ་ལེན་རྒྱུའམ་དཔང་རྟགས་རྩ་བ་ནས་མེད་པར་བྱ་རྒྱུ་གང་རུང་སྐབས་དེའི་དགོས་གལ་ཆེ་ལོས་ལ་ལྟོས་ཏེ་གདམ་ཁ་བྱེད་ཆོག་པ་ཡིན། འོན་ཀྱང་བརྗོད་པ་དེ་དཔང་པོ་རང་ཉིད་ཀྱི་དྲན་པ་གསལ་པོ་བཟོས་ངེས་ཡོད་པའི་སྐབས་སུ་བཟོས་པའམ་དང་ལེན་བྱས་པའི་ཡིག་ཆ་གང་རུང་ཞིག་ཡིན་པ་དང་། ཁ་གཏད་ཀྱི་བརྟག་ཞིབ་ཆེད་དུ་དོ་བདག་དཔང་པོ་ངོ་མ་འབོད་སྐུལ་བྱེད་ཐབས་ཡོད་པ་བཅས་ཡིན་སྟབས། ཡིག་ཆ་དེ་ལ་ཡིད་རྟོན་འཕེར་བའི་དགེ་མཚན་ལྡན་ཡོད། ཁ། དྲན་གསོའི་ཡིག་ཆ་དཔང་རྟགས་སུ་བླང་བྱ་རུང་བ་ལ་དགོས་མཁོ། གཅིག། ཡིག་ཆ་དེ་དག་དཔང་པོ་གང་དེས་བཟོ་སྒྲིག་གམ་དང་ལེན་གང་རུང་ངེས་པར་དུ་བྱས་ཡོད་པ་དང་། གཉིས། ཡིག་ཆ་དེའི་ནང་འཁོད་པའི་དོན་གནད་དེ་དག་དཔང་པོ་གང་དེས་དྲན་པ་གསལ་པོ་བཟོས་ངེས་ཡོད་པའི་སྐབས་སུ་ཡིག་ཆ་དེ་དག་བཟོ་སྒྲིག་གམ་དང་ལེན་གང་རུང་ངེས་པར་དུ་བྱས་ཡོད་པ། གསུམ། ཡིག་ཆ་དེ་དག་བཟོས་པའི་སྐབས་སུ་གང་དྲན་པ་རྣམས་ཡིག་ཆ་དེར་རང་ཉིད་ཀྱི་ཐོག་ནས་ཇི་བཞིན་གསལ་སྟོན་ཐུབ་ངེས་ཡོད་པ། བཞི། དོན་གནད་གང་དེ་སྐོར་ ཁུངས་སྐྱེལ་ཆ་ཚང་བ་བྱ་རྒྱུར་དཔང་པོ་གང་དེར་ད་ལྟ་དྲན་ཤེས་འདང་ངེས་མེད་པ། ལྔ། ཡིག་ཆ་དེ་དག་ཁུངས་དག་ཡིན་པ་དང་དེ་ལ་བཅོས་ལྷད་མེད་པ་བཅས་ཚང་དགོས་པ་ཡིན། དོན་ཚན་65པ། ལས་དོན་དང་འབྲེལ་བའི་ཡིག་ཆའི་དམིགས་བསལ་གཞན་བརྗོད་དཔང་རྟགས། ལས་དོན་ནམ་དོན་རྐྱེན་གང་རུང་སྐོར་གྱི་ཟིན་ཐོའམ་རྩ་འཛིན་ཡིག་ཆ་གང་ཞིག་འཆར་ཅན་གྱི་ལས་དོན་གང་རུང་སྐབས་བྲིས་བཀོད་བྱས་ཡོད་པ་ཡིན་ན། ཡིག་ཆ་གང་དེ་ལས་དོན་ནམ་དོན་རྐྱེན་གང་རུང་དེ་དག་གི་ཁུངས་སྐྱེལ་བྱ་རྒྱུར་དཔང་རྟགས་སུ་བླང་བྱ་རུང་བ་ཡིན། ཀ། ལས་དོན་ནམ་དོན་རྐྱེན་སྐོར་གྱི་ཟིན་ཐོའམ་རྩ་འཛིན་ཡིག་ཆ་ཞིག་དཔང་རྟགས་སུ་བླང་བྱ་རུང་བའི་དགོས་མཁོ། གཅིག། ཡིག་ཆ་གང་དེ་འཆར་ཅན་ལས་དོན་གྱི་སྐབས་ཤིག་ཏུ་ངེས་པར་དུ་བྲིས་བཀོད་བྱས་ཡོད་པ། གཉིས། ཡིག་ཆ་བྲིས་བཀོད་བྱ་རྒྱུའི་ལས་དོན་དེ་བྲིས་བཀོད་བྱེད་དགོས་པའི་འགན་འཁུར་ཡོད་པའི་སྐྱེ་བོ་ཞིག་ནས་ངེས་པར་དུ་བྱས་ཡོད་པ། གསུམ། ཡིག་ཆ་དེ་དག་འཆར་ཅན་ལས་གཞི་ཆ་ཤས་ཤིག་ཡིན་པ་ལྟར་ཉར་འཇོག་བྱས་ཡོད་པ། བཞི། བྲིས་བཀོད་བྱས་པ་གང་དེ་བྲིས་བཀོད་བྱེད་མཁན་རང་ཉིད་ནས་ཤེས་རྟོགས་ཡོད་པའི་ཐོག་ནས་བྱས་པའམ་དོན་གནད་དེའི་རིགས་སྙན་སེང་བྱ་དགོས་ལས་དོན་འགན་འཁུར་ཡོད་པ་སུ་རུང་ནས་རང་ཉིད་ཀྱི་དོན་གནད་ཤེས་རྟོགས་ཡོད་པའི་ཐོག་ནས་བྲིས་བཀོད་བྱེད་མཁན་གང་དེར་བྲིས་བཀོད་བྱ་རྒྱུ་དེ་མཁོ་སྤྲོད་བྱས་ཡོད་པ་བཅས་དགོས་པ་ཡིན། ཁ། ལས་དོན་དེ་རིགས་དང་འབྲེལ་བའི་རྩ་འཛིན་ཡིག་ཆ་བྲིས་བཀོད་བྱ་རྒྱུར་ཆ་རྐྱེན་ལག་ལེན་བསྟར་ལམ་ཡོད་མེད་ལ་མ་ལྟོས་པར། བསྟར་ལམ་ཡོད་པ་ཞིག་ཡིན་ན་ལས་དོན་གང་ཞིག་བྱས་ཡོད་པའམ་མེད་པ་གང་རུང་ཁུངས་སྐྱེལ་བྱ་རྒྱུར་ལས་དོན་དེ་དང་འབྲེལ་བའི་རྩ་འཛིན་ཡིག་ཆ་གང་རུང་དཔང་རྟགས་སུ་འདོན་འབུལ་བྱེད་ཆོག་པ་ཡིན། དོན་ཚན་66པ། གཞུང་འབྲེལ་རྩ་འཛིན་ཡིག་ཆའམ། དངོས་པོའི་དམིགས་བསལ་གཞན་བརྗོད་དཔང་རྟགས། བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་པ་སུ་རུང་ནས་རང་ཉིད་ཀྱི་འགན་འཁུར་འཁྲི་བའི་གཞུང་འབྲེལ་ལས་དོན་སྒྲུབ་སྐབས་ཀྱི་གཞུང་འབྲེལ་བརྗོད་པའམ། བཟོས་པའི་རྩ་འཛིན་ཡིག་ཆའམ་དངོས་པོ་གང་རུང་དམིགས་བསལ་གཞན་བརྗོད་དཔང་རྟགས་སུ་བླང་བྱ་རུང་བ་ཡིན། ཀ། གཞུང་འབྲེལ་གྱི་བརྗོད་པའམ་རྩ་འཛིན་ཡིག་ཆའམ་དངོས་པོ་དམིགས་བསལ་གཞན་བརྗོད་དཔང་རྟགས་སུ་བླང་བྱ་འོས་པའི་རྒྱུ་མཚན་ནི། གཅིག། གཞུང་འབྲེལ་གྱི་ལས་དོན་ཁུངས་སྐྱེལ་བྱ་རྒྱུར་ཁྲིམས་ཞིབ་ཁང་དུ་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་དེ་རྟག་ཏུ་ངོ་བཅར་དགོས་པ་བྱུང་ཚེ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་གང་དེ་འཆར་ཅན་གྱི་གཞུང་འབྲེལ་ལས་དོན་དེ་དག་ཡང་ནས་ཡང་དུ་བར་མཚམས་འཇོག་དགོས་པ་ཡིན། འཇོག་དགོས་པ་ཡོང་རྒྱུ། གཉིས། གཞུང་འབྲེལ་རྩ་འཛིན་ཡིག་ཆའམ་དངོས་པོ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པས་ཚུལ་མཐུན་ཉར་འཇོག་བྱེད་དགོས་པའི་འགན་འཁུར་ཡོད་སྟབས། དེ་དག་ལ་ཡིད་རྟོན་འཕེར་ངེས་ཡིན་པ་བརྩི་འཇོག་བྱེད་ཆོག་པ། ཁ། གཞུང་འབྲེལ་བརྗོད་པའམ་རྩ་འཛིན་ཡིག་ཆའམ་དངོས་པོ་དམིགས་བསལ་གཞན་བརྗོད་དཔང་རྟགས་སུ་བླང་བྱ་རུང་བ་ལ་དགོས་མཁོ། གཅིག། རྩ་འཛིན་ཡིག་ཆའམ་དངོས་པོ་དེ་དག་གཞུང་འབྲེལ་ལས་འགན་ཡོད་པ་སུ་རུང་ཞིག་ནས་བཟོ་བཀོད་ངེས་པར་དུ་བྱས་ཡོད་པ། གཉིས། རྩ་འཛིན་ཡིག་ཆའམ་དངོས་པོ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་གང་དེ་རང་ཉིད་ཀྱི་བསམ་ཚུལ་ཙམ་གྱི་ཐོག་ནས་མ་ཡིན་པར་འབྱུང་ཁུངས་ངོ་མ་ནས་ཤེས་རྟོགས་བྱུང་བའི་དངོས་གནས་གང་རུང་ལ་གཞི་བཅོལ་ངེས་པར་བྱས་ཡོད་པ། ག། གཅིག། དོན་གནད་གང་ཞིག་སྙན་སེང་བྱུང་མེད་པའམ་རྩ་འཛིན་ཐོག་འཁོད་མེད་པའི་གང་རུང་ཁུངས་སྐྱེལ་བྱ་རྒྱུར་རྩ་འཛིན་ཁུངས་སུ་མེད་པའི་སྐོར་གཞུང་འབྲེལ་ཡིག་ཆ་འཇོག་ཉར་བྱེད་མཁན་དོ་དམ་སུ་རུང་ནས་སྤྲད་པའི་ལག་ཁྱེར་ཞིག་དཔང་རྟགས་སུ་བླང་བྱ་རུང་བ་ཡིན། གཉིས། དོན་གནད་དེ་གཞུང་འབྲེལ་རྩ་འཛིན་དངོས་སུ་འཇོག་རྒྱུར་ནམ་རྒྱུན་སྙན་སེང་ཞུ་དགོས་པའི་རིགས་ཡིན་ཚེ། དེ་དོན་ལྟར་བྱུང་ཡོད་མེད་གཞུང་འབྲེལ་རྩ་འཛིན་ཡིག་ཆ་དེ་གསལ་སྟོན་ཡོང་རྒྱུ། བཀུར་འོས་སྤྱི་འཐུས་མཆོག་ཏོག་ཙམ་ཞུ་ནོར་ན། དེ་རིང་གི་ལས་རིམ་ཐོ་འགོད་དེ་ལ་ཏོག་ཙམ་འགྱུར་བ་བཏང་ནས་ཕྱི་དྲོ་ལས་རིམ་གཅིག་འཕར་མ་ཚོགས་ཡ་ཡིན། དེ་འདི་ཚོགས་ཐེངས་གསུམ་འདྲ་བོ་ཆགས་ཀྱི་ཡོད་རེད། ཉིན་རྒྱབ་ལ། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།